ཨོ་ལགས་སོ། ད་ང་ཚོ་ཁ་སང་ག་པར་སླེབས་སོང་། སྤྱོད་པ་འདི་སྦྱིན་སོགས་ཀྱི་སྤྱོད་པ་ཕར་ཕྱིན་དྲུག་ཞེས་པའི་ནང་ནས་ད་ད་ལྟ་སྐབས་སུ་བསམ་གཏན་རེད་བ། རེད་རེད། ད་ལྟ་སྐབས་སུ་བ་ང་ཚོ་འདི་རེད་བ། ཐེག་པ་ཆེན་པོ་ཐུན་མོང་མ་ཡིན་པའི་ད་ཅིག་གི་ལམ་བསླབ་ཚུལ་བཤད་པའི་སྐབས་ལ་ཡ་ད་བྱང་ཆུབ་སེམས་བསྐྱེད། དེ་ནས་སྤྱོད་པ་བསླབ་ཡོང་དུས་སྐབས་ལ་སྤྱོད་པ་ཟེར་དུས་ད་ཉམས་ལེན་བྱས་ཡོད་ར། ད་ཉམས་ལེན་བྱེད་ཡ་དེ་སྦྱིན་པ་ནས་ད་ཤེས་རབ་བར་གྱི་ཕར་ཕྱིན་དྲུག་ཉམས་ལེན་ཟེར་གྱི། ཕར་ཕྱིན་དྲུག་གི་ད་སྤྱོད་པ་དེ་ཉམས་ལེན་བྱེད་དགོས་ཡིན་དུས། ད་བརྩོན་འགྲུས་ཀྱི་ཉམས་ལེན་བྱེད་སྟངས་སྐོར་དེ་འགྲོ་ནས་དེ་ནས་བསམ་གཏན་གྱི་ཉམས་ལེན་བྱེད་སྟངས་དེ། རེད་བ། བསམ་གཏན། སྤྱིར་བཏང་ང་ཚོ་བསམ་གཏན་ཟེར་དུས་ག་ལ་དེ་རེད། ཏིང་ངེ་འཛིན་སེམས་གནས་ཆ་བརྟན་པོ་གཅིག་གི་ཏིང་ངེ་འཛིན་གྱི་ཆ་གཅིག་ལ་བསམ་གཏན་ཟེར་གྱི་ཡོད་རེད། ད་ཅིག་བྱིང་རྒོད་གཉིས་དང་བྲལ་བའི་གི་ད་སེམས་རྩེ་གཅིག་པའི་ཏིང་ངེ་འཛིན་ལ་བསམ་གཏན་ཟེར་གྱི་ཡོད་རེད། ད་བསམ་གཏན་གྱི་ཕན་ཡོན་དང་བསམ་གཏན་གྱི་བྱེད་ལས་འདྲ་བོ་ཅིག་མར་གསུངས་ནས་དེ་ནས་སྔོན་བྱུང་གི་སྐྱེས་བུ་དམ་པ་རྣམས་ཀྱིས་ཏིང་ངེ་འཛིན་བསྒྲུབས་ཡོད་རེད། དེ་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཡང་ཏིང་ངེ་འཛིན་འདི་ཉམས་ལེན་བྱས་པ་ཡིན། མཐར་ཐུག་ཁྱེད་རང་ཚོས་ཡང་ཏིང་ངེ་འཛིན་ཉམས་ལེན་བྱེད་ཤོག་ཟེར་བསླབ་བྱ་གསུངས་བཞག་པའི་རྩ་བ་དེ་འདི་རེད་བ། བསམ་གཏན་སེམས་ལ་དབང་བསྒྱུར་རྒྱལ་པོ་སྟེ། བཞག་ན་གཡོ་མེད་རི་ཡི་དབང་པོ་བཞིན། བལྟ་ན་དགེ་བའི་དམིགས་པ་ཀུན་ལ་འཇུག་ལུས་སེམས་ལས་སུ་རུང་བའི་བདེ་ཆེན་འདྲེན། དེ་ལྟར་ཤེས་ནས་རྣལ་འབྱོར་དབང་པོ་རྣམས། རྣམ་གཡེང་དགྲ་བཅོམ་ཏིང་འཛིན་རྒྱུན་དུ་བསྟེན། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བགྱིད། མཐར་ཐུག་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ་གསུང་ཡ་ཆེ། རེད་དོ། ད་བསམ་གཏན་སེམས་ལ་དབང་བསྒྱུར་རྒྱལ་པོ་སྟེ་ཟེར་དུས་བསམ་གཏན་ཟེར་དུས་ད་ཏིང་ངེ་འཛིན་དེ་རེད། སེམས་རྩེ་གཅིག་པའི་ཏིང་ངེ་འཛིན། བྱིང་བ་དང་རྒོད་པ་གཉིས་དང་བྲལ་བའི་གི་སེམས་རྩེ་གཅིག་པའི་ཏིང་ངེ་འཛིན་དེ་རེད། ད་ཏིང་ངེ་འཛིན་དེ་གི་སེམས་ལ་རྦད་དེ་སེམས་རྦད་དེ་གནས་འཇུག་མཁན་དེ་རེད། ད་སེམས་རྦད་དེ་བྱིང་བ་དང་རྒོད་པའི་དབང་དུ་སོང་མ་སོང་ག་རེ་ཟེར་སོང་མ་བཅུག་མཁན་གྱི་ད་དབང་བསྒྱུར་རྒྱལ་པོ་ནང་བཞིན། སེམས་བདག་པོ་སེམས་བདག་པོ་ཟེར་བ་རེད། ད་སེམས་ཕར་གནས་འཇུག་མཁན་གྱི་ད་ཏིང་ངེ་འཛིན་གཅིག་ཡིན་ཙང་དབང་བསྒྱུར་རྒྱལ་པོ། སེམས་རྦད་དེ་དབང་བསྒྱུར་མཁན། སེམས་ཕར་རྦད་དེ་ག་པར་བཞག་ནས་བཞག་ཐུབ་མཁན་གྱི་དབང་བསྒྱུར་མཁན་གྱི་ད་རྒྱལ་པོ་ནང་བཞིན། དཔེར་ན་ང་ཚོ་རྒྱལ་པོ་ལབ་ཡོད་ན་རྒྱལ་པོ་ལབ་དུས་ག་ལ་ད་འཛམ་སོ་སོ་རྒྱལ་ཁབ་ག་རེ་ཡིན་ན་རྒྱལ་པོ་ཟེར་དུས་རྒྱལ་ཁབ་ཀྱི་མི་དེ་དབང་ཆ་དབང་བསྒྱུར་ཐུབ་ཀྱི་ཡོད་རེད་བ། ད་བྱེད་ཆོག་གི་མ་རེད་བྱེད་ཆོག་གི་རེད་ཟེར་ཅིག་བཀའ་བཏང་ནས་བཀའ་བཏང་ཐུབ་ཡ་ཡོད་རེད་བ། དེ་ནང་བཞིན་བྱས་ནས་སེམས་བཀའ་བཏང་མཁན་འདྲ་བོ་ཅིག་སེམས་དབང་བསྡུ་མཁན་འདྲ་བོ་ཅིག་ད་ཏིང་ངེ་འཛིན་ཟེར་དེ་རེད། བསམ་གཏན་ཟེར་དེ་རེད། ད་བྱས་ཙང་བསམ་གཏན་དེ་དབང་བསྒྱུར་རྒྱལ་པོ་ནང་བཞིན་རེད། རྒྱལ་པོ་ནང་བཞིན་ཡིན་པའི་རྒྱུ་མཚན་ག་རེ་རེད་ལབ་ན། སེམས་བཞག་ན་རྦད་དེ་སེམས་ཕར་ཡུལ་གཅིག་ཕར་དམིགས་པ་གཅིག་ལ་ཕར་བཞག་པ་ཡིན་ན་རྦད་དེ་ག་རེ་ཟེར་བ་རེད་ད། རི་བོ་ནང་བཞིན་གཡོ་འགུལ་མེད་པ། རི་བོ་ཟེར་དུས་རི་ཆེན་པོ་ཅིག་ཡོད་པ་ཡིན་ན་དེ་ལ་གཡོ་འགུལ་བྱས་ཡོད་མ་རེད། དཔེ་དེ་ནང་བཞིན་བྱས་ནས་སེམས་ཏིང་ངེ་ད་ཏིང་ངེ་བསམ་གཏན་འདི་ཉིད་ཀྱི་སེམས་པའི་ཅིག་གི་དམིགས་པ་གང་བ་བཞག་པ་ཡིན་ན་ཕར་གཡོ་བ་དང་ད་ཅིག་གི་བྱིང་རྒོད་ཀྱི་གཡོ་འགུལ་མེད་པ་རྦད་དེ་རི་བོ་ད་རི་ཡི་དབང་པོ་གནས་པ་ནང་བཞིན་གནས་ཐུབ་ཡ། རེད་བ། དེ་ནས་ཕར་གི་དམིགས་པ་ག་པར་བཏང་པ་ཡིན་ན་ཡང་ད་དགེ་བའི་ཆོས་ག་པར་བཏང་པ་ཡིན་ན་ཕར་འཇུག་ཐུབ་ཡ། སེམས་ག་པར་བཏང་པ་ཡིན་ན་ཡང་དེ་ག་རང་གནས་ཐུབ་ཡ། ད་ཏིང་ངེ་འཛིན་གྱི་དེ་རེད། ཏིང་ངེ་འཛིན་གྱི་ད་བྱེད་ལས་འདྲ་པོ་གསུངས་ཡོད་རེད། དམིགས་པ་ཀུན་ལ་འཇུག་ལུས་སེམས་ལས་སུ་རུང་བའི་བདེ་ཆེན་འདྲེན། ད་ཏིང་ངེ་འཛིན་གྱི་བྱེད་ལས། ད་ལུས་སེམས་ལས་སུ་རུང་བ་ཟེར་དུས་ག་ལ་དེ་འདྲ་བའི་ཏིང་ངེ་འཛིན་བསམ་གཏན་གྱི་གནས་ག་ཟེར་ད་བསམ་གཏན་གྱི་ཏིང་ངེ་འཛིན་ཐོབ་ཡོང་དུས་ག་ལ་རང་ཉིད་བསམ་གཏན་གྱི་ཏིང་ངེ་འཛིན་སྒྲུབ་པ་པོ་རང་ཉིད་ཀྱི་ད་ལུས་དང་སེམས་ལས་སུ་རུང་བ། སེམས་ག་པར་བཞག་ནས་བཞག་ཐུབ་ཡ། ལུས་ཡང་ད་ག་རེ་ཟེར་བ་བདེ་པོ་ཐོབ་ཡ། ད་བདེ་ཉམས་འདྲ་པོ་ཅིག་རྦད་དེ་ལོ་ཡག་རྦད་དེ་ལོ་གཅིག་ལོ་ཆེན་པོ་ལོན་དུས་ཉིན་གཅིག་ཡིན་ན་ཡང་ཏིང་ངེ་འཛིན་ཐོབ་པས་ན་ལུས་དེ་ཡང་པོ་ཆགས་འགྲོ་ཡ། ཡར་ལངས་ཡ་ལངས་པའི་སྐབས་དང་མར་བསྡད་པའི་སྐབས་དང་འགྲོ་བའི་སྐབས་དང་ག་རེ་ཡིན་ན་ལུས་ཡང་པོ་ཆགས་འགྲོ་ཡ་ཅིག་ཡོང་དུས་ནང་ཏིང་ངེ་འཛིན་བརྟན་པོ་ཅིག་ཐོབ་པས་ན་ད་དེ་ལུས་སེམས་ལས་སུ་རུང་བའི་བདེ་བ་འདྲེན་གྱི་རེད། དེ་འདྲའི་ཤེས་ནས་ད་ལུས་སེམས་ཏིང་ངེ་འཛིན་གྱི་ད་བསམ་གཏན་འདི་གི་ཕན་ཡོན་འདི་འདྲ་བ་ཤེས་མཁན་གྱི་སྔར་གྱི་རྣལ་འབྱོར་པ་དབང་པོ་དེ་ཚོ་གིས་དེ་ནས་བསམ་གཏན་བསྒྲུབས་ཡོད་རེད། བསམ་གཏན་གྱི་ཉམས་ལེན་གནང་ཡོད་རེད། དེ་ཅིག་གི་ག་རེ་ཟེར། སེམས་རྦད་དེ་གནས་མི་འཇུག་མཁན་གྱི་དེ་ནི་བྱིང་བ་དང་རྒོད་པ་ལ་སོགས་པའི་དགྲ་དེ་ཚོ་ཕར་འཇོམས་བྱས་ནས་དེ་ནི་དམིགས་པ་རྩེ་གཅིག་པའི་ཏིང་ངེ་འཛིན་རྒྱུན་དུ་བསྟེན་བྱས་ནས་ཉམས་ལེན་གནང་ཡོད་རེད། དེ་ཡིན་དུས་ད་རྗེ་རིན་པོ་ཆེ་ཁོ་རང་གིས་ཡང་ཉམས་ལེན་འདི་ལྟ་བུ་བྱས་པ་ཡིན། དེ་ཡིན་དུས་མཐར་ཐུག་ཁྱེད་རང་རྗེས་འཇུག་ཁྱེད་རང་ཚོ་གིས་ཡང་དེ་ནང་བཞིན་བསམ་གཏན་སྒོམ་ཤོག་གསུངས་རེད། རེད་བ། བསམ་གཏན་ཟེར། ད་བསམ་གཏན་སྒོམ་དགོས་བྱུང་ན་ད་ལྟ་སྒོམ་སྟངས་འདི་ལ་སེམས་གནས་པའི་ཐབས་དགུ་ཟེར་གྱི་ཡོད་རེད། སེམས་གནས་སྟངས་ཀྱི་རིམ་པ་ཅིག་ཡོད་ར། རིམ་པ་དང་པོ་ནས་རིམ་པ་དགུ་པ་བར་དུ་འགྲོ་སྟངས་ཅིག་ཡོད། ད་དེ་ཏིང་ངེ་འཛིན་སྒོམ་སྟངས་ཀྱི་རིམ་པ་དེ་དེ་རེད། ཏིང་ངེ་འཛིན་སྒོམ་དགོས་བྱུང་ན་དམིགས་པ་དེ་ད་དེ་ཏིང་ངེ་འཛིན་སྒྲུབ་སྐོར་ཟེར་ཏེ་པར་ཞིག་འདུག་པར་རིས་ཤིག་འདུག་ཨོ་ད་དེ་ཏིང་ངེ་འཛིན་སྒྲུབ་སྐོར། དམིགས་པ་ད་ཅིག་གི་རིམ་པ་དང་པོ་ག་འདྲ་འགྲོ་དགོས། གཉིས་པ་ག་རེ་འགྲོ་དགོས། གསུམ་པ་དེ་འདྲའི་རིམ་པ་དགུ་བཤད་ནས། དེ་ནས་རིམ་པ་དགུ་པའི་རྗེས་ལ་ཡང་ཏིང་ངེ་འཛིན་སེམས་ག་ཟེར་བ་ད་ཞི་གནས་ཟེར་ཐུག་གི་ཡོད་རེད། བསམ་གཏན་ཟེར་ཐུག་གི་ཡོད་རེད། འོ་ད་ཞི་གནས་སྒྲུབ་སྐོར་གྱི་རིམ་པ་དེ་རེད། རེད་བ། ང་ཚོ་སེམས་གནས་པའི་ཐབས་དགུ་ལ་བརྟེན་ནས་དེ་ནས་དམིགས་པ་རྩེ་གཅིག་ལ་དམིགས་པ་གཅིག་ལ་དམིགས་པའི་ཏིང་ངེ་འཛིན་བརྟན་པོ་ཅིག་ཐུག་གི་ཡོད་རེད། མཁྱེན་སོང་། ཏིང་ངེ་འཛིན་ཐོབ་པའི་གི་ཕན་ཡོན་དེ་ད་ལུས་སེམས་ལས་སུ་རུང་བའི་བདེ་བ་འདྲེན་པ། ལུས་ལས་སུ་རུང་བ་སེམས་ལས་སུ་རུང་བའི་བདེ་ཆེན་འདྲེན་གྱི་རེད། དེ་འདྲ་ཡིན་ཙང་ད་དེ་འདྲ་བའི་ཏིང་ངེ་འཛིན་སྒྲུབ་ཤོག་གསུང་ཡག་གི་ད་རྗེ་རིན་པོ་ཆེ་ཁོ་རང་ཡང་ཉམས་བཞེས་དེ་གནང་བ་ཡིན། རེད་བ། ཉམས་བཞེས་དེ་གནང་ནས་ཏིང་ངེ་འཛིན་བརྟན་པོ་ཅིག་ཐོབ་ཡོད་རེད་བ། ད་ཐོབ་ནས་རྟོགས་པ་མཐོན་པོ་ཕེབས་དེ་ཡིན་གྱི་རེད་བ། ཁོ་རང་ཡང་ཐོག་མར་ཏིང་ངེ་འཛིན་གྱི་ཡོན་ཏན་དེ་ཚོ་ཐོན་ནས། ཡོན་ཏན་མཐོང་ནས་དེ་ནས་ཏིང་ངེ་འཛིན་འདི་བསྒྲུབས་ནས་ཏིང་ངེ་འཛིན་རྒྱུད་ལ་སྐྱེས་ཡོད། ད་ཁྱེད་རང་ཚོ་ཡང་འདི་ནང་བཞིན་བྱེད་ཤོག་གསུང་ཡག་གི་ད་སྐོར་དེ་འགྲོ་རེད། བསམ་གཏན་སྐོར་དེ། བསམ་གཏན། བསམ་གཏན་གྱི་སྐོར་དེ་འགྲོ་སོང་། དེ་ནས་དེ་གཞུག་གུ་ལ་ད་ཤེས་རབ་རེད་བ། ད་བསམ་གཏན་གཞུག་གུ་ལ་ཤེས་རབ། ཤེས་རབ་ཀྱི་ཉམས་ལེན་དེ་རེད་བ། ཤེས་རབ་ཕ་རོལ་ད་ཅིག་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་སྤྱོད་པ་དེ། སྤྱོད་པ་ད་ཅིག་གི་ཕར་ཕྱིན་དྲུག་པ་དེ་ཤེས་རབ་དེ་རེད་བ། ད་ཤེས་རབ་དེ་ལ་ཡང་ང་ཚོ། དེ་ཤེས་རབ་སྤྱིར་བཏང་ང་ཚོ་ཤེས་རབ་ལ་ག་ཚོད་ཡོད་རེད་ཟེར་ན། ཀུན་རྫོབ་རྟོགས་པའི་ཤེས་རབ་དོན་དམ་རྟོགས་པའི་ཤེས་རབ་ཟེར་གཉིས་ཡོང་གི་ཡོད་རེད། བདེན་པ་གཉིས་ཟེར་གྱི་འདུག་ཨ། བདེན་པ་གཉིས་བདེན་པ་བཞི་ཟེར། ཁ་སང་སྔོན་མ་ང་ཚོ་སྐྱེས་བུ་ཆུང་འབྲིང་དང་ཐུན་མོང་སྐབས་ལ་ཡང་བཤད་ཡག་གི་བདེན་པ་བཞི་ཟེར་བཤད་པ། ད་ཅི་ཕར་བདེན་པ་བཞི་ཕར་བསྡུས་པས་ན་བདེན་པ་གཉིས། བདེན་པ་གཉིས། བདེན་པ་གཉིས་ལབ་དུས་ག་ལ་ཀུན་རྫོབ་ཀྱི་ཆ་གཅིག་དང་དོན་དམ་གྱི་ཆ་ཟེར་གཉིས་ཡོད་རེད། ཀུན་རྫོབ་ཀྱི་ཆ་དོན་དམ་གྱི་ཆ་ཟེར་གཉིས་ཡོད་རེད་བ། ད་ཀུན་རྫོབ་རྟོགས་པའི་ཤེས་རབ་ཅིག་ཡོང་གི་རེད་བ། དཔེར་ན་རིག་པའི་གནས་ལྔ་རྟོགས་པའི་ཤེས་རབ་ཡོང་གི་རེད་བ། རིག་པའི་གནས་ལྔ་ཟེར་མཁྱེན་གྱི་རེད་བ། རིག་པའི་གནས་ལྔ། རིག་པའི་གནས་ལྔ་ག་རེ་རེད། རིག་པའི་གནས་ལྔ། རིག་པའི་གནས་ལྔ་ང་ཚོ་ཚད་མ་རིག་པ། སྒྲ་རིག་པ། གསོ་བ་རིག་པ། བཟོ་རིག་པ། ནང་དོན་རིག་པ། རིག་པའི་གནས་ལྔ་ཡོད་རེད་བ། འོ་ད་དེ་ཚོ་རྟོགས་པའི་ཤེས་རབ་ཅིག་ཡོང་གི་རེད་བ། དེ་ཚོ་ཤེས་པའི་ཤེས་རབ་ཅིག་ཡོང་གི་རེད་བ། དེ་དང་ད་ལྟ་གནས་ལུགས་དོན་དམ་རྟོགས་པའི་ཤེས་རབ་ཟེར་གྱི་ཡོད་རེད་བ། དོན་དམ་རྟོགས་པའི་ཤེས་རབ། དོན་དམ་ཟེར་དུས་ག་རེ་རེད། སྟོང་པ་ཉིད་རྟོགས་པའི་ཤེས་རབ། ད་དོན་དམ་ཟེར་སྟོང་པ་ཉིད་ཟེར་གྱི་རེད། སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་ད་བཤད་ཀྱི་ཡོད་རེད། ད་ལྟ་དེ་སྐབས་སུ་བབ་པ་སྤྱོད་པ་དེ་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་བཤད་ཀྱི་ཡོད་པ་ཡིན་དུས། ད་དེ་ག་རེ་ད་དེ་ཡི་ཕན་ཡོན་དང་དེ་ཡི་བྱེད་ལས་དང་ད་དེ་ཚོ་མར་གསུངས་ཡོང་དུས་ག་ལ་རྩ་བ་དེ་རེད་དོ། ཤེས་རབ་ཟབ་མོ་དེ་ཉིད་ལྟ་བའི་མིག། སྲིད་པའི་རྩ་བ་དྲུངས་ནས་འབྱིན་པའི་ལམ། གསུང་རབ་ཀུན་ལས་བསྔགས་པའི་ཡོན་ཏན་གཏེར། ཤེས་རབ་མུན་སེལ་སྒྲོན་མེ་མཆོག་ཏུ་གྲགས། དེ་ལྟར་ཤེས་ནས་ཡང་དག་མཁས། དེ་ལྟར་ཤེས་ནས་མཐར་ཐུག་མཁས་པ་ཡིས། ལམ་དེ་འབད་པ་དུ་མས་བསྐྱེད་པར་མཛད། རྣལ་འབྱོར་ངེད་ཀྱིས་ཉམས་ལེན་དེ་ལྟར་བགྱིད། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ་གསུངས་ཤག། ད་བྱས་ཙང་ད་ལྟ་ཤེས་རབ་ཟེར་ཡ་དེ། ཟབ་མོ་དེ་ཁོ་ན་ཉིད་རྟོགས་པའི་ཤེས་རབ་ཟེར་དུས་ཟབ་མོ་ཟེར་དུས་སྟོང་པ་ཉིད་ཟེར་གྱི་ཡོད་རེད། སྟོང་ཉིད་དེ་ལ་ཟབ་མོ་ཟེར། རེད་བ། སྟོང་ཉིད་ལ་ཟབ་མོ་ལབ་དགོས་པའི་རྒྱུ་མཚན་ག་རེ་རེད། སོ་སོ་སྐྱེ་བོ་རྣམས་ཀྱིས་གནས་ལུགས་དེ་ཇི་ལྟ་བ་བཞིན་རྟོགས་མི་ཐུབ་པའི་ཆ་ནས་ཟབ་མོ་ཟེར་མིང་བཏགས་ཡོད་རེད། ད་ཟབ་མོ་སྟོང་པ་ཉིད། ད་ཟབ་མོ་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་ལ་མིག་ལ་དཔེ་སྦྱར་ནས་བཤད་ཀྱི་འདུག་བ། མིག། མིག་ཡོད་ན། མིག་ཡོད་ན་ང་ཚོ་མཐོང་གི་ཡོད་རེད་བ། ཕྱི་ལོགས་ལ་ཡང་རྐྱེན་གཅིག་གིས་ག་རེ་ཟེར་དགོས་རེད། འགྲོ་ལམ་དེ་ཚོ་ཡག་པོ་ཞིག་མཐོང་ཐུབ་ཀྱི་ཡོད་རེད་བ། དཔེ་དེ་ནང་བཞིན་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་དངོས་པོ་ཀུན་གྱི་གནས་ལུགས་མཐོང་གི་ཡོད་པ་ཡིན་ཙང་མིག་ཟེར་བྱ་དགོས་རེད། དངོས་པོ་ཀུན་གྱི་ཆོས་ཀུན་གྱི་གནས་ལུགས་ག་རེ་ག་རེ་ཡིན་པ་མཐོང་བའི་ཆ་ནས་མིག་ཟེར་དཔེ་སྦྱར། མིག་འདི་གཉིས་ཀྱིས་ག་རེ་ཡོང་གི་རེད། བྱེད་ལས་ག་རེ་ཡོང་གི་རེད་ལབ་ན། སྲིད་པའི་རྩ་བ་དྲུངས་ནས་འབྱིན་པའི་ལམ་ཟེར་གྱི་འདུག། སྲིད་པ་ཟེར་དུས་ཁ་སང་ང་ཚོ་སྐྱེས་བུ་འབྲིང་དང་ཐུན་མོང་སྐད་ཆ་བཤད་དུས་ག་ལ་སྲིད་པ་འཁོར་བ་ཡོད་བ། སྲིད་པ་འཁོར་བ། སྲིད་པ་འཁོར་བ་ཟེར་དུས་ད་སྲིད་པ་འཁོར་བ་འཁོར་འཇུག་མཁན་དེ་སུ་རེད་ལབ་ན། ཁ་སང་ང་ཚོ་ཞུ་ཡ་དེ་ལས་ཉོན་གཉིས། ལས་ཉོན་གཉིས་འཁོར་འཇུག་གི་ཡོད་རེད་བ། སྲིད་པ་འཁོར་བ་དེ་འཁོར་འཇུག་མཁན་དེ་ལས་ཉོན་གཉིས་བྱས། ལས་ཉོན་གཉིས་ལབ་དུས་ག་རེ། ལས་ཉོན་མོངས་བྱས། ལས་ལབ་དུས་དཀར་པོ་དགེ་བའི་ལས། མི་དགེ་བའི་ལས་གཉིས་བྱས། ད་ཉོན་མོངས་ལབ་དུས་ད་ཉོན་མོངས་འདོད་ཆགས་ཞེ་སྡང་གཏི་མུག་གསུམ་རེད་བ། འདོད་ཆགས་ཞེ་སྡང་གཏི་མུག་གསུམ་རྩ་བར་གྱུར་ཏེ་དེ་ནས་ལས་དཀར་ནག་གཉིས་བསགས་ཡོང་གི་ཡོད་རེད་བ། རྩ་བར་གྱུར་པའི་ཐོག་ནས་ལས་དཀར་ནག་གཉིས་བསགས་ཡོང་གི་ཡོད་རེད། དེའི་ནང་ནས་གཅིག་གཏི་མུག་མི་ཤེས་པ། མི་ཤེས་པ་རྨོངས་པ་ཟེར་གྱི་འདུག། རྨོངས་པ་མ་རིག་པ་དེ་ད་སྲིད་པའི་རྩ་བ་རེད། ད་སྲིད་པའི་རྩ་བ། ང་ཚོ་རྟེན་འབྲེལ་ཡན་ལག་12བཤད་ཡིན་པ། རྟེན་འབྲེལ་ཡན་ལག་12བཤད་ཡིན་དུས་དང་པོ་ག་རེ་རེད། མ་རིག་པ་ཟེར་འདུག། མ་རིག་པ། མ་རིག་པ་ལབ་དུས་ཁ་སང་ང་ཚོ་ག་རེ་བཞག་རེད། དཔེ་ག་རེ་བཞག་རེད། དཔེ་བཞག་ཡོང་དུས་ག་ལ་མིག་ལོང་བ་འདྲ་པོ་བྲིས་མི་འདུག། རྟེན་འབྲེལ་ཡན་ལག་12བྲིས་ཡོང་དུས་ག་ལ་མ་རིག་པ་མཚོན་དུས་ལ་ལོང་བ་ཅིག་བྲིས་ཀྱི་འདུག། ལོང་བ་དེ་གཟུགས་མཐོང་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་མ་ཤེས་པ་དེ་མ་རིག་པ་དེ་ཉིད་ཀྱིས་གནས་ལུགས་མཐོང་ཐུབ་ཡ་ལ་འགལ་རྐྱེན་བྱེད་པའི་ཆ་ནས་ལོང་བ་དེ་བྲིས་ཀྱི་ཡོད་རེད་བ། དེ་ཡིན་དུས་ག་ལ་ད་ལོང་བ་མ་རིག་པ་དེ་སེལ་མཁན་དེ་དྲུངས་ནས་ཕར་རྩ་བ་ཉིད་ནས་འབྱིན་མཁན་དེ་སུ་རེད་ཟེར་དུས་སྟོང་ཉིད་རྟོགས་པའི་ཤེས་རབ། རེད་བ། ཉོན་མོངས་པའི་རྩ་བ་ཕར། སྲིད་པའི་རྩ་བ་དྲུངས་ནས་འབྱིན་མཁན་དེ། དྲུངས་ནས་འབྱིན་ཟེར་དུས་ག་རེ་རེད། རྩ་བ་ཁོ་རང་ནས་འདོན་མཁན་དེ། རེད་བ། སྟོང་ཉིད་རྟོགས་པའི་ཤེས་རབ་ཆགས་བསྡད་ཡོད་རེད། དེ་ཡིན་དུས་དྲུངས་ནས་འབྱིན་པའི་ལམ་ཟེར། སྟོང་ཉིད་རྟོགས་པའི་ཤེས་རབ་ལ་སྲིད་པའི་རྩ་བ་དྲུངས་ནས་འབྱིན་པའི་ལམ་དེ་རེད། དེ་ཡིན་དུས་ད་སྟོང་ཉིད་རྟོགས་པའི་ཤེས་རབ་དེ་སངས་རྒྱས་ཀྱི་གསུང་རབ་ནང་ལོགས་ལ་ད་སྟོང་ཉིད་རྟོགས་པའི་ཤེས་རབ་མེད་ན་འཁོར་བ་ལས་གྲོལ་ཐུབ་ཀྱི་མ་རེད། སྟོང་ཉིད་རྟོགས་པའི་ཤེས་རབ་ཡོད་ན་འཁོར་བ་ལས་གྲོལ་ཐུབ་ཀྱི་རེད་ཟེར་ནས་སྟོང་ཉིད་རྟོགས་པའི་ཤེས་རབ་ལ་ཡང་བསྔགས་བརྗོད་གནང་ཡོད་རེད་བ། བསྔགས་པ་གནང་ཡོད་རེད་བ་སངས་རྒྱས་ཀྱིས། བྱས་ཙང་སངས་རྒྱས་ཀྱི་གསུང་རབ་ནང་ལོགས་ལ་བསྟན་པའི་སྙིང་པོ་འདྲ་པོ་དེ་ག་རེ་བཞག་པ་ལབ་ན་སྟོང་ཉིད་བཞག་པ་རེད། སངས་རྒྱས་ཀྱི་གསུང་རབ་ད་ཅི་སངས་རྒྱས་ཀྱི་གསུང་རབ་ག་ཚོད་གསུངས་ཡོད་ན་ཡང་དེའི་སྙིང་པོ་འདྲ་པོ་དེ་སྟོང་ཉིད་རྟོགས་པའི་ཤེས་རབ་རེད། སྟོང་ཉིད་རྟོགས་པའི་ཤེས་རབ་ཡིན་པའི་རྒྱུ་མཚན་ག་རེ་རེད་ལབ་ན། ད་ག་རེ་ཟེར་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གདུལ་བྱ་རྣམས་ལ་ཆོས་རྣམ་གྲངས་མང་པོ་གསུངས་ནས་མཐར་ཐུག་ན་སྲིད་པ་འཁོར་བ་ལས་གྲོལ་ཡག་ཆེད་དུ་གསུང་གི་ཡོད་རེད་བ། ད་སྲིད་པ་འཁོར་བ་ལས་གྲོལ་ཡག་ཆེད་དུ་གསུང་གི་ཡོད་པ་ཡིན་དུས་སྲིད་པ་འཁོར་བའི་གི་རྩ་བ་ག་རེ་རེད་ཟེར་ན་མ་རིག་པ་རེད། མ་རིག་པའི་གཉེན་པོ་དེ་སྟོང་ཉིད་རྟོགས་པའི་ཤེས་རབ་མ་གཏོགས་འགྲོ་ས་མི་འདུག་བྱས་ནས་ད་སྟོང་ཉིད་རྟོགས་པའི་ཤེས་རབ་ལ་བསྔགས་པ་གནང་གི་ཡོད་རེད། བསྔགས་བརྗོད་མཛད་ཀྱི་ཡོད་རེད། སངས་རྒྱས་ཀྱིས་བསྔགས་བརྗོད་མཛད་པ་དང་། དེ་ནས་ཡོན་ཏན་གྱི་གཏེར་རེད། ད་སྟོང་ཉིད་རྟོགས་པའི་ཤེས་རབ་ཡོད་ན། ཡོན་ཏན་ཀུན་འབྱུང་གི་ཡོད་རེད་བ་ད། རེད་བ་ཡ། བྱང་ཆུབ་སེམས་ཡོད་པ་ཙམ་གྱིས་འགྲིག་གི་མི་འདུག་བྱང་ཆུབ་སེམས་དེ་ལ་རྒྱབ་རྟེན་འདྲ་པོ་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཡོད་ན། དེ་ནས་ཡར་བྱས་ནས་ལམ་ཡི་འགྲོ་བའི་ནས་ལམ་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ཞེས་ལམ་འགྲོ་ཡག་གི་རྟེན་རྐྱེན་བྱེད་མཁན་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཆགས་བསྡད་ཡོད་རེད་བ། རེད་མ་རེད། ང་ཚོ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་བསྡད་བསྡད་པས་ན་སྟོང་ཉིད་རྟོགས་པའི་ཤེས་རབ་མེད་ན་ཡང་ས་ཆོད་ཅིག་འགྲོ་ཐུབ་ཀྱི་ཡོད་མ་རེད། བྱང་ཆུབ་སེམས་སྐྱེས་པ་ཡིན་ན་ཡང་ད་ཚོགས་ལམ་ནས་སྦྱོར་ལམ་འཕོ་ཐུབ་ཀྱི་ཡོད་མ་རེད། ད་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་རྐྱེན་གྱིས་ད་སྟོང་ཉིད་ཚོགས་ལམ་ནས་སྦྱོར་ལམ། སྦྱོར་ལམ་ནས་མཐོང་ལམ། མཐོང་ལམ་ནས་སྒོམ་ལམ། དེ་ནས་སྒོམ་ལམ་ནས་མི་སློབ་ལམ་ཟེར་ཡག་གི་མཐར་ཐུག་ས་ཁྲིད་མཁན་འདྲ་པོ་དེ་བྱང་དེ་རེད་དོ། སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་རྐྱེན་ཞིག་དོ། དེ་ཡིན་དུས་ཡོན་ཏན་ཀུན་གྱི་གཏེར། ཡོན་ཏན་གྱི་གཏེར་འབྱུང་ས་ཡོན་ཏན་འབྱུང་སའི་གཏེར་འདྲ་པོ་ཆགས། དེ་ནས་གཏི་མུག་མུན་སེལ་སྒྲོན་མེ་མཆོག་ཏུ་གྲགས་ཟེར་དུས་ག་ལ་གཏི་མུག་མ་རིག་པ་ཅིག་ཡོད་རེད་བ། བྱས་ན་མུན་པ་ཟེར་དུས་ག་རེ་རེད། ང་ཚོ་ས་པའི་རུབ་པ་དང་ནག་ཁུང་ཆགས་པ་དེ། ནག་ཁུང་ཆགས་བསྡད་པ་དེ་ལ་ང་ཚོ་གི་ད་ཅིག་གི་གློག་འདྲ་པོ་ཅིག་སྤར་བས་ན་མུན་པ་སེལ་གི་འདུག་བ། དེ་ནང་བཞིན་བྱས་ནས་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་གཏི་མུག་མུན་པ་སེལ་གི་ཡོད་རེད། མུན་པ་དེ་སེལ་གི་རེད། རེད་བ། དཔེར་ན་ང་ཚོ་མུན་པ་ཕ་གིའི་ང་ཚོ་སྲིད་པ་འཁོར་ལོ་ཁྲིད་ཡོང་དུས་ག་ལ་དཀྱིལ་དེ་ལ་ཕག་དང་སྦྲུལ་དང་བྱ་ཁྲིད་དོ། ཕག་པ་དེ་ལ་གཏི་མུག་མུན་པ་མཚོན་དོན་བཞག་གི་ཡོད་རེད་བ། འོ་ད་དེ་ནང་བཞིན་བྱས་ནས་མུན་པ་གཏི་མུག་མུན་པ་དེའི་མཚོན་དོན་ག་རེ་ཟེར་གསལ་བར་བྱེད་མཁན་སྒྲོན་མེ་སྒྲོན་མེ་འདྲ་པོ་དེ་སྟོང་ཉིད་རྟོགས་པའི་ཤེས་རབ་རེད། ད་དེ་སངས་རྒྱས་ཀྱི་གསུང་རབ་ནང་ལ་ཡང་གསུངས་ཡོད་རེད། དེ་གྲགས་པ་རེད། ད་པཎྜི་ཏ་ཅིག་གིས་སངས་རྒྱས་ཀྱི་གསུང་རབ་ནང་གྲགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་སྔོན་བྱུང་གི་མཁས་པ་དེ་ཚོ་གིས་དེ་འདྲས་ཀྱི་ད་སྲིད་པ་འཁོར་བའི་གི་རྩ་བ་འཇོམས་བྱེད་ཀྱི་བློ་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཡིན་པ་ཤེས་ནས་དེ་ནས་མཁས་པ་ཚོ་གིས་སྟོང་ཉིད་རྟོགས་པའི་ཤེས་རབ་དེ་འབད་རྩོལ་བྱས་ནས་སྐྱེས་པ་མཛད་ཡོད་རེད། རེད་བ། སྟོང་ཉིད་རྟོགས་པའི་ཤེས་རབ་དེ་སྲིད་པ་འཁོར་བའི་རྩ་བ་འཇོམས་བྱེད་ཀྱི་ད་བློ་ཡོད་ན་མེད་ན་དེ་སྟོང་ཉིད་རྟོགས་པའི་ཤེས་རབ་རེད་ཤག་དེ་ཡིན་དུས་ད་དེ་སྐྱེས་པ་ལ་མ་སྐྱེས་པ་སྐྱེས་པ་བྱེད་ཡ་ཆེད་དུ་འབད་རྩོལ་གནང་ཡོད་རེད། དེ་ཡིན་དུས་ང་ཚོ་ནམ་རྒྱུན་དེ་གཅིག་གིས་གསུང་གི་ཡོད་པ། ཡང་དག་ལྟ་བ་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྨོན་ལམ་ཚུན་ཆད་ནས་བརྒྱབ་བྱས་ནས་དེ་ནས་སྟོང་ཉིད་རྟོགས་པའི་ཤེས་རབ་དེ་སྐྱེ་ཡག་གི་འབད་རྩོལ་གནང་ཡོད་རེད། དེ་ནས་རྗེ་བདག་ཉིད་ཆེན་པོ་ཁོ་རང་ཡང་སྟོང་ཉིད་རྟོགས་པའི་ཤེས་རབ་སྐྱེ་ཡག་ལ་འབད་རྩོལ་གནང་ནས་དེ་ནས་སྟོང་པ་ཉིད་རྟོགས་སོང་གསུང་ཡ་ཅིག་གསུང་གི་ཡོད་རེད། དེ་ཡིན་དུས་ད་རྗེ་རིན་པོ་ཆེ་དབུ་མའི་ལྟ་བ་རྙེད་ཡག་ལ་འབད་རྩོལ་བྱེད་ཡག་གི་དཀའ་ལས་རྒྱབ་སྟངས་དེ་ཁ་སང་ངས་ཏོག་ཙམ་རོབ་ཙམ་ཞུས་ཡིན་པ། རེད་བ། རྗེ་བཙུན་འཇམ་དཔལ་དབྱངས་ཀྱི་མན་ངག་ལ་བརྟེན་ནས་དེ་ནས་གནས་འོལ་ཁ་ལ་ལྷོ་ཁ་འོལ་ཁ་ལ་ཕེབས་བྱས་ནས་བསགས་སྦྱང་མཛད་ཡ་མཛད་ཞུས་ཡིན་པ། ཁ་སང་བསགས་སྦྱང་། ཁ་སང་ང་ཚོ་སྒོ་གསུམ་གྱི་སྡིག་སྒྲིབ་སྦྱོང་སྟངས་སྐོར་གསུངས་ཡོང་དུས། སྐྱེས་བུ་ཆུང་ངུ་དང་ཐུན་མོང་སྒང་ལ་ཡང་སྒོ་གསུམ་གྱི་སྡིག་སྒྲིབ་སྦྱོང་ཡ་ལ་གཉེན་པོ་སྟོབས་བཞི་བསྟེན་དགོས་རེད་ཟེར་ཅིག་གཉེན་པོ་སྟོབས་བཞིའི་སྒོ་ནས་སྡིག་པ་བཤགས་དགོས་རེད་ཟེར་ཅིག་སྔོན་ལ་འགྲོ་སོང་ཨ། ད་གཉེན་པོ་སྟོབས་བཞིའི་སྒོ་ནས་སྡིག་སྦྱོང་བྱེད་སྟངས་དེ་རྗེ་རིན་པོ་ཆེ་གིས་ལྷོ་ཁ་ལ་ཡང་དཔེ་དེ་བསགས་སྦྱང་ཞེ་པོ་ཅིག་མཛད་རེད་བ། བསགས་སྦྱང་ཟེར་དུས་མཁྱེན་གྱི་རེད་བ། ཚོགས་བསགས་པ་དང་སྒྲིབ་པ་སྦྱང་བ། ལུས་ངག་ཡིད་གསུམ་གྱི་སྒྲིབ་པ་སྦྱང་བ། ལུས་ངག་ཡིད་གསུམ་གྱི་དགེ་བ་བསགས་ཡ། འོ་ད་དེ་འདྲས་ཀྱི་བསགས་སྦྱང་སྟོབས་ཆེན་པོ་ཞིག་མཛད་རེད་བ། དེ་མཛད་དགོས་ཡ་གི་རྒྱུ་མཚན་དེ་ག་རེ་ཆེད་དུ་མཛད་དགོས་ལབ་ན་དབུ་མའི་ལྟ་བ་རྙེད་ཡ་ཆེད་དུ་རེད་བ། ད་དབུ་མའི་ལྟ་བ་རྙེད་ཡ། རེད་བ། རྗེ་བདག་ཉིད་ཆེན་པོ་ལ་ཡང་རྗེ་བཙུན་འཇམ་པའི་དབྱངས་ཀྱིས་ཁྱེད་རང་གིས་དབུ་མའི་ལྟ་བ་རྙེད་པ་ལ་ཐབས་ཤེས་འདི་བྱེད་དགོས་རེད། ཚོགས་བསགས་དགོས་རེད། སྒྲིབ་པ་སྦྱང་དགོས་རེད། དཔེ་ཆ་ལྟ་དགོས་རེད། བླ་མ་ལ་གསོལ་བ་བཏབ་དགོས་རེད་བྱས་ནས་འདི་གསུམ་གསུངས་རེད་བ། དེ་གསུམ་ནས་ལ་ད་རྗེ་བཙུན་འཇམ་པའི་དབྱངས་མན་ངག་ལ་བརྟེན་ནས་ལྷོ་ཁ་ལ་ཕེབས་བྱས་ནས་བསགས་སྦྱང་གནང་བྱས་ནས་སྒྲིབ་པ་སྦྱངས་ནས་དེ་ནས་མཐའ་ལ་ཡང་དབུ་མའི་ལྟ་བ་རྙེད་པ་བྱུང་ཡོད་རེད་བ། རྗེ་རིན་པོ་ཆེ་ལྷོ་ཁ་ལ་ད་ཕེབས་ནས་དབུ་མའི་ལྟ་བ་རྙེད་པ་རེད། དེ་ནང་བཞིན་བྱས་ནས་དེ་བྱས་ཙང་དེ། དེ་ལྟར་ཤེས་ནས་མཐའ་ཐུག་མཁས་པ་ཡིས། ལམ་འདི་འབད་པ་དུ་མས་སྐྱེད་པར་མཛད་ཟེར། འབད་རྩོལ་དུ་མའི་སྒོ་ནས་སྐྱེད་པར་མཛད་བཞག་ངས་ཀྱིས་ཡང་འབད་རྩོལ་དུ་མའི་སྒོ་ནས་སྐྱེད་པར་མཛད་པ་ཡིན། ད་མཐའ་ཐུག་ཁྱེད་རང་ཚོ་ཡང་འབད་རྩོལ་དུ་མའི་སྒོ་ནས་སྐྱེད་པར་བྱེད་ཤོག་ཨ། ད་དེ་གཅིག་གསུངས་རེད། ད་སྟོང་ཉིད་རྟོགས་པའི་ཤེས་རབ། ད་དེ་ཡན་ཆད་ཀྱི་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་སངས་རྒྱས་ཀྱི་གོ་འཕང་སྒྲུབ་པ་ལ་སྤྱོད་པ་ཉམས་ལེན་བྱེད་སྟངས་ཀྱི་ད་སྤྱོད་པ་ཚུལ་སྡོམ་བརྒྱབ་པས་ན་ཕར་ཕྱིན་དྲུག་ཟེར། ཕ་རོལ་ཏུ་ཕྱིན་པ་དྲུག་ཉམས་ལེན་བྱེད་སྟངས་སྐོར་དེ་འགྲོ་རེད། ད་དེའི་གཞུག་གུ་དེ་ལ། བསམ་གཏན་ཡོད་པ་ཙམ་གྱིས་འགྲིག་གི་མི་འདུག་བསམ་གཏན་གཅིག་པོ་གིས་འགྲིག་གི་མི་འདུག་ད་ཤེས་རབ་དགོས་ཀྱི་ཡོད་རེད། ད་བསམ་གཏན་དང་ཞི་གནས་གཉིས་ཟུང་འབྲེལ་དགོས་ཡ། ཞི་ལྷག་གཉིས། ང་ཚོ་ནམ་རྒྱུན་བཤད་ཀྱི་ཡོད་བ། ཞི་གནས་དང་ལྷག་མཐོང་། ད་ཞི་གནས་ལྷག་མཐོང་ཟེར་དེའི་སྔོན་དུ་འགྲོ་ཚར་རྒྱུ་དེ་རེད། བསམ་གཏན་ཞི་གནས་བྱས། ཤེས་རབ་དེ་ལྷག་མཐོང་། མཁྱེན་སོང་། ད་ལྟ་དེ་ཕར་ཕྱིན་དྲུག་ཡོད་རེད་བ། ཕར་ཕྱིན་དྲུག་ནང་ལོགས་ལ་ཕར་ཕྱིན་ལྔ་པ་དེ་བསམ་གཏན་རེད་བ། བསམ་གཏན་དེ་ཞི་གནས་ཀྱི་ཆ་བྱས། ཕར་ཕྱིན་དྲུག་པ་ཅིག་ཡོད་རེད་བ། ཤེས་རབ་ཅིག་ཡོད་རེད་བ། དེ་ལྷག་མཐོང་གི་ཆ། ད་ཞི་ལྷག་གཉིས་དགོས་ཡོད་རེད། ད་གང་ལྟར་ཞི་ལྷག་གཉིས་ཟུང་འབྲེལ། ཞི་གནས་དང་ལྷག་མཐོང་གཉིས་ཟུང་འབྲེལ། ད་ཞི་གནས་ཟེར་དུས་ངས་ད་གིན་སྔོན་ལ་ཞུས་ཡིན་པ། ད་ལྟ་དེ་ཐབས་དེ་དཔེ་རིས་དེ་ལ་བརྟེན་ནས་ཞི་གནས་སྒྲུབ་སྟངས་ཅིག་གསུངས་ཡོད་རེད་བ། རེད་བ། ཞི་གནས་ལབ་དུས་ད་ལྟ་ཞུ་ཡ་དེ་རེད། དམིགས་པ་གཅིག་ལ་དམིགས་པའི་གི་ད་ག་ས་སེམས་རང་དབང་ཐོབ་པ་ཅིག་སེམས་ག་པར་བཞག་ནས་བཞག་ཐུབ་ཡ་གི་རང་དབང་ཐོབ། སེམས་དཔེ་དེ་ བྱིང་བ་དང་རྒོད་པའི་དབང་དུ་མ་སོང་བ་སེམས་རྦད་དེ་གསལ་ཞིང་རེད་བ། དྭངས་པ། གནས་པ་དེ་འདྲས་ཐོབ་པའི་ཏིང་ངེ་འཛིན་ཞིག་ལ་ད། ཏིང་ངེ་འཛིན་ཞིག་ལ་ཞི་གནས་ཟེར་གྱི་འདུག་བ། ཞི་གནས། རང་གི་སེམས་ག་པར་བཞག་ནས་བཞག་ཐུབ་པའི་གི་ད་ནུས་པ་ཐོབ་པའི་སྐབས་ཀྱི་ཏིང་ངེ་འཛིན་ཞིག་ལ་ཞི་གནས་ཟེར་གྱི་ཡོད་རེད། ད་ཞི་གནས་ཡོད་པ་ཙམ་གྱིས་འཁོར་བའི་རྩ་བ་གཅོད་ཐུབ་ཀྱི་མི་འདུག་ཞི་གནས་དང་བྲལ་བའི་ཤེས་རབ་ཀྱིས་བས་ད་དེ་གཅོད་ཐུབ་ད་གཅོད་ཐུབ་མེད་པ་ཡིན་ཙང་ད་ཞི་ལྷག་ཟུང་འབྲེལ་དགོས་རེད་གསུང་ཡག་གི་རྩ་བ་དེ་དེ་ནི་མ་རེད་ཤག་རྩ་བ་དེ་ཞུས་པས་ན་འདི་རེད་དོ། ག་རེ་རེད། རྩེ་གཅིག་བསམ་གཏན། རྩེ་གཅིག་བསམ་གཏན་ཙམ་ལ་འཁོར་བ་ཡི། རྩ་བ་གཅོད་པའི་ནུས་པ་མ་མཐོང་ཞིང་། ཞི་གནས་ལམ་དང་བྲལ་བའི་ཤེས་རབ་ཀྱིས། ཇི་ཙམ་དཔྱད་ཀྱང་ཉོན་མོངས་མི་ལྡོག་པས། ཡིད་བློ་ཕུ་ཐག་ཆོད་པའི་ཤེས་རབ་འདི། གཡོ་མེད་ཞི་གནས་ལྟ་ལ་སྐྱོ་ནས་ནི། མཐའ་བྲལ་དབུ་མའི་རིགས་པའི་མཚོན་རྣོན་གྱིས། མཐར་འཛིན་དམིགས་གཏད་ཐམས་ཅད་འཇིག་བྱེད་པའི། ཚུལ་བཞིན་དཔྱོད་པའི་ཡངས་པའི་ཤེས་རབ་ཀྱིས། དེ་ཉིད་སྟོབས་ཀྱིས་བློ་གྲོས་རྒྱས་པར་མཛད། བྱས་ཙང་ད་དེ་གི་རྩ་བ་དེ་ནང་ལོགས་ལ། རྩེ་གཅིག་བསམ་གཏན་ཙམ་ལ་འཁོར་བ་ཡི་ཟེར་དུས་ད་དཔེར་ན་ང་ཚོ་སྟོང་ཉིད་རྟོགས་པའི་གི་བློ་ཅིག་ཡོད་པ་བྱས། རེད་བ། སྟོང་ཉིད་རྟོགས་པའི་ཤེས་རབ་སྟོང་ཉིད་རྟོགས། དང་པོ། དབུ་མའི་གཞུང་ལུགས་ལ་བརྟེན་ནས་སྟོང་ཉིད་རྟོགས། དེ་ནས་སྟོང་ཉིད་ལ་དམིགས་ནས་ཏིང་ངེ་འཛིན་སྒྲུབ། རེད་བ། ཏིང་ངེ་འཛིན་སྒྲུབ། དེ་ནས་སྟོང་ཉིད་ལ་དམིགས་པའི་ཏིང་ངེ་འཛིན་ཡོད་པ་ཙམ་གྱིས་དེ་ནས་འཁོར་བའི་རྩ་བ་གཅོད་ཐུབ་ཀྱི་རེད་པས་ཟེར་ན་གཅོད་ཐུབ་ཀྱི་མ་རེད། འཁོར་བའི་རྩ་བ་ཟེར་དུས་ག་རེ་རེད། བདག་འཛིན་མ་རིག་པ། རེད་བ། མ་རིག་པ་དེ་རེད་བ། བདེན་འཛིན་མ་རིག་པ་དེ་རེད་བ། དེ་དུས་བསམ་གཏན་ཙམ་གྱིས། སྟོང་ཉིད་ལ་དམིགས་པའི་བསམ་གཏན་ཙམ་གྱིས་འཁོར་བའི་རྩ་བ་གཅོད་ཐུབ་ཡ་ཡོད་མ་རེད། སྲིད་པའི་འཁོར་བའི་རྩ་བ་དེ་ག་རེ་རེད། མ་རིག་པ་རེད། འཁོར་བའི་རྩ་བ་གཅོད་ཡོད་མ་རེད། གཅོད་ཐུབ་ཀྱི་མ་རེད། གཅོད་མ་ཐུབ་པ་བྱས། དེ་ནས་དེའི་གཞུག་གུ་ལ། ཞི་གནས་དང་ལྷག་མཐོང་གཉིས་ཟུང་འབྲེལ་དགོས་ཀྱི་ཡོད་རེད་མ་གཏོགས་ཞི་གནས་མེད་པ་བྱས་ལྷག་མཐོང་གཅིག་སྟོང་ཉིད་རྟོགས་པའི་ཤེས་རབ་གཅིག་པུ་གིས། སྟོང་ཉིད་རྟོགས་པའི་ཞི་གནས་མེད་པ་བྱས། ཞི་གནས་རྩ་ནས་མེད་པ་བྱས། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་སྟོང་ཉིད་ལ་དཔེ་ཞི་དཔེ་ག་རེ་ཟེར་བ་དཔྱད་པ་བྱེད། སྟོང་ཉིད་དཔྱད་པ་བྱས་ནས་ཡང་སྟོང་ཉིད་དེ་ག་རེ་ཟེར་བ། སྟོང་ཉིད་ལ་ཕར་དཔྱད་པ་བྱས་སྟོང་ཉིད་རྟོགས་ཡོད་ན་ཡང་ཉོན་མོངས་ལྡོག་ཐུབ་མ་རེད། ཞི་གནས་མེད་པ་བྱས། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཡང་སྟོང་ཉིད་ལ་དཔྱད་ཡུལ་དེ་ལ་དཔྱད་པ་བྱས་སྟོང་ཉིད་ལ་དཔྱད་པ་བྱས་དཔྱད་པ་བྱས་པ་ཡིན་ན་ཡང་གང་ཟག་རང་ཉིད་ཀྱི་ཉོན་མོངས་དེ་ལྡོག་ཐུབ་མ་རེད། ལྡོག་མ་ཐུབ་པ་ཡིན་ཙང་ད་ག་རེ་དགོས་ཀྱི་ཡོད་ལབ་ན། སྟོང་ཉིད་ལ་དམིགས་པའི་སྟོང་ཉིད་རྟོགས་པའི་ཤེས་རབ་དེ་ལ་ཞི་གནས་བསྟེན་ཞི་གནས་སྒྲུབ། ཞི་གནས་ཀྱི་སྟེང་ཞི་གནས་དེའི་ངང་ནས་དེ་ནས་སྟོང་ཉིད་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་དཔྱད་པ་བྱེད་པའི་ཤེས་རབ་དེ་གཉིས་ཀྱིས་ད་ཉོན་མོངས་རྩ་བ་ཉིད་ནས་འཇོམས་དགོས་པ་ཡིན་དུས་ད་དེ་གཉིས་གཉིས་ཟུང་འབྲེལ་སྒོམ་དགོས་རེད། ཞི་གནས་དང་ལྷག་མཐོང་གཉིས་པོ་དེ། ཞི་གནས་ཀྱི་ངང་ནས་ཡུལ་ལ་དཔྱད་པའི་གི་ཤེས་རབ་དེ་དང་ཞི་གནས་གཉིས་དེ་ཟུང་འབྲེལ་གྱི་ཐོག་ནས་བསྒོམས་པ་ཡིན་ན་ཉོན་མོངས་རྩ་བ་ཉིད་ནས་འཇོམས་ཐུབ་ཀྱི་ཡོད་རེད། དེ་ཡིན་དུས་ག་ལ་སྔོན་བྱུང་གི་མཁས་པ་སོགས་ཀྱིས་རྦད་དེ་སྟོང་ཉིད་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་དང་པོ་སྒྲུབ། དེ་ནས་སྟོང་ཉིད་རྟོགས། དེ་ནས་ཏིང་ངེ་འཛིན་སྒྲུབ། ཏིང་ངེ་འཛིན་དེའི་ངང་ནས་ཡང་དཔྱད་པ་བྱས་ནས་སྟོང་ཉིད་རྟོགས་པའི་ཤེས་རབ་སྐྱེས་པའི་ཐོག་ནས་དེ་ནས་ཉོན་མོངས་འཇོམས་པ་ཞིག་ཡོད་པ་ཡིན་དུས་ད་སྔར་གྱི་སྔོན་བྱུང་གི་སྐྱེས་བུ་དམ་པ་དེ་ཚོ་ཡང་དང་པོ་སྟོང་ཉིད་རྟོགས། སྟོང་ཉིད་ལ་དམིགས་པའི་ཏིང་ངེ་འཛིན་སྒྲུབ། ཏིང་ངེ་འཛིན་དམིགས་པ་དེའི་ངང་ནས་ཅིག་ཏིང་ངེ་འཛིན་གྱི་ད་ཏིང་ངེ་འཛིན་འམ་ཞི་གནས་དེའི་ངང་ནས་དེ་ནས་ཡུལ་ལ་དཔྱོད་ནས་རྟོགས་པའི་ཤེས་རབ་དེ་ད་ཅིག་ག་རེ་ཟེར་བ་རེད། རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་རྒྱས་པར་མཛད་ཡོད་རེད། དེ་ནས་འཇམ་མགོན་བླ་མ་ཙོང་ཁ་ཁོ་རང་གིས་ཡང་དང་པོ་སྟོང་ཉིད་རྟོགས། དེ་ནས་སྟོང་ཉིད་ལ་དམིགས་པའི་ཞི་གནས་སྒྲུབ། ཞི་གནས་དེའི་ངང་ནས་སྟོང་ཉིད་ལ་དཔྱད་པ་བྱེད། དཔྱད་པ་བྱེད་པའི་ཤེས་རབ་དེའི་སྟོབས་ཀྱིས་ད་ཉོན་མོངས་ཟད་པ་ཅིག་མཐོང་ཡོང་དུས་དེ་འདྲའི་ཞི་ལྷག་ཟུང་འབྲེལ་གཉིས་ཟུང་འབྲེལ་གྱི་ཐོག་ནས་ངས་ཉམས་ལེན་བྱས་པ་ཡིན། ཉམས་ལེན་བྱས་ནས་དཔྱད་པ་ག་རེ་ཟེར། དཔྱད་འཇོག་གཉིས་ག་རེ་ཟེར་ད་དཔྱད་པ་དང་འཇོག་དཔྱད་པ་ཟེར་དུས་ཤེས་རབ་དེ་བྱས། འཇོག་པ་ཟེར་དུས་ཞི་གནས་བྱས། ཞི་གནས་ཟུང་འབྲེལ་གྱི་ངང་ནས་ཉམས་ལེན་བྱས་པ་ཡིན། དེ་ཡིན་དུས་མཐའ་དོན་ཁྱེད་རང་ཚོ་ཡང་ཞི་ལྷག་གཉིས་ཟུང་འབྲེལ་གྱི་ཐོག་ནས་ཉམས་ལེན་བྱེད་དགོས་ཀྱི་རེད། མཁྱེན་སོང་ང་། རྩ་བ་དེ། རྩ་བ་མཁྲེགས་པོ་རེད་འདུག་ད་གང་ལྟར་སྟོང་ཉིད་ལ་དམིགས་པའི་ཞི་གནས་ཙམ་གྱིས་ཉོན་མོངས་མེད་པ་བཟོ་ཐུབ་ཀྱི་ཡོད་མ་རེད། གང་ཡིན་ཟེར་ན་སྟོང་ཉིད་ལ་དམིགས་པའི་ཞི་གནས་དེ་ཉིད་ཀྱིས་ཉོན་མོངས་མངོན་གྱུར་བ་སྐྱེ་ཡ་དེ་བཀག་གི་ཡོད་རེད་མ་གཏོགས་རྩ་བ་ཉིད་ནས་སེལ་ཐུབ་ཀྱི་ཡོད་མ་རེད། ད་སྟོང་ཉིད་ལ་དམིགས་པའི་ཞི་གནས་མེད་པ་བྱས་ཡང་ཤེས་རབ་སྟོང་ཉིད་རྟོགས་པའི་ཤེས་རབ་གཅིག་པོ་གིས་ཡང་ཉོན་མོངས་ཀྱི་སྟོང་ཉིད་ལ་དཔྱད་པ་བྱས་ཡོང་དུས་ཡང་ཉོན་མོངས་མེད་པ་བཟོ་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་སྟོང་ཉིད་དེ་ཉིད་གཉིས་ཀྱིས་ད་སྟོང་ཉིད་རྟོགས་པའི་བློ་དེ་དང་སྟོང་ཉིད་ལ་དམིགས་པའི་ཞི་གནས་ཙམ་གྱིས་མེད་པ་ཁོ་གཉིས་ཟུང་འབྲེལ་མེད་ན། སྟོང་ཉིད་ལ་དམིགས་པའི་ཞི་གནས་དེའི་ངང་ནས་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ད་དེ་འདྲའི་ཅིག་གི་ངང་ནས་ད་ཉོན་མོངས་མེད་པ་བཟོ་དགོས་རེད་མ་གཏོགས། སྟོང་ཉིད་རྟོགས་པའི་ཤེས་རབ་གཅིག་པོ་གིས་ཉོན་མོངས་མེད་པ་བཟོ་ཐུབ་ཀྱི་མི་འདུག་སྟོང་ཉིད་ལ་དམིགས་པའི་ཞི་གནས་གཅིག་པོ་གིས་ཉོན་མོངས་མེད་པ་བཟོ་ཐུབ་ཀྱི་མི་འདུག་ད་དེ་གཉིས་ཟུང་འབྲེལ་གྱི་ཐོག་ནས་ག་རེ་ཟེར་བ་རེད། སྟོང་ཉིད་ག་རེ་ཟེར་བ། ཞི་ལྷག་གཉིས་ཟུང་འབྲེལ་གྱི་ཐོག་ནས་ཉོན་མོངས་རྩ་བ་ཉིད་ནས་འཇོམས་དགོས་དུས་ད་དེ་གཉིས་ཟུང་འབྲེལ་སྒོམ་དགོས་རེད་གསུང་ཡ་ཆེ། ད་རྗེ་རིན་པོ་ཆེ་གིས་དེ་ཡོད་རེད་བ། ལམ་རིམ་ཆེན་པོ་དང་ལམ་རིམ་འབྲིང་པོ་ནང་ལྷག་མཐོང་ཟེར་དུས་ལྷག་མཐོང་དང་ ལྷག་མཐོང་ཆེན་པོ་དང་ད་དེ་ཚོ་ནང་ལོགས་ལ་དཔེ་དེ་ཞེ་པོ་ཅིག་སྒྲུབ་ཡིན་བཏང་ཡོད་རེད། རེད་བ། ཞི་གནས་དེ་ངང་ནས་ད་སྟོང་ཉིད་རྟོགས་པའི་ཤེས་རབ་དེ་མེད་པས་ན་ཞི་གནས་བྲལ་བའི་གི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཉོན་མོངས་ཟད་ཐུབ་ཀྱི་མེད་པ་དེ་སྒྲུབ་གནང་ཡོད་རེད། དེ་འདྲ་ཡིན་ཙང་ད་ཟུང་འབྲེལ་སྒོམ་དགོས་རེད་གསུང་དགོས་ས་རེད། དེ་མཁྲེགས་པོ་རེ་ཆགས་སོང་། གང་གི་ཚིགས་བཅད་གཉིས་རེད་བ། ད་ཚིགས་བཅད་གཉིས་འདྲ་བོ་ཆགས་སོང་། གང་གི་ཚིགས་བཅད་གཉིས་དེ་དོན་དག་དེ་རེད། མཁྱེན་སོང་། བསམ་གཏན་གཅིག་པོ་གིས་ཉོན་མོངས་མེད་པ་བཟོ་ཐུབ་ཀྱི་མི་འདུག་རེད་བ། ཤེས་རབ་གཅིག་པོ་གིས་ཉོན་མོངས་མེད་པ་བཟོ་ཐུབ་ཀྱི་མི་འདུག་བསམ་གཏན་དང་ཤེས་རབ་གཉིས་ཀ་ལོ་ཟུང་འབྲེལ་དགོས་ཀྱི་ཡོད་རེད། ཟུང་འབྲེལ་གང་འདྲས་བྱེད་དགོས་ལབ་ན། ཏིང་ངེ་འཛིན་སྒོམ། སྟོང་ཉིད་ལ་དམིགས་པའི་ཏིང་ངེ་འཛིན་སྒོམ། ཏིང་ངེ་འཛིན་དེ་ཡི་གིས་ད་ངང་ནས་ཤེས་རབ་ཅིག་སྐྱེ་དགོས་ཀྱི་རེད། དེ་རྗེས་ལ། ཤེས་རབ་སྐྱེས་པའི་རྗེས་ལ་ཤེས་རབ་ཀྱིས་རྟོགས། སྒོམ་ག་རེ་ཟེར་བ། ཏིང་ངེ་འཛིན་མ་སྒོམ་ན་ཡང་ཡོང་གི་ཡོད་མ་རེད། ཏིང་ངེ་འཛིན་ཤེས་རབ་ཀྱིས་རྙེད་བསྡད་ཡག་ཡོད་དེ་ལ་ཏིང་ངེ་འཛིན་སྒོམ། དེ་འདྲས་བྱས་ནས་སྒོམ་གྱི་སྒོམ་གྱི་དཔྱད་སྒོམ། དཔྱད་སྒོམ་དང་འཇོག་སྒོམ་ཟེར་གཉིས་རེད་རོ། འཇོག་སྒོམ་ལབ་དུས་ཞི་གནས་དེ་རེད། དཔྱད་སྒོམ་ལབ་དུས་ཤེས་རབ་དེ་རེད། ཤེས་རབ་དང་། འཇོག་སྒོམ་དང་དཔྱད་སྒོམ་གཉིས་ཟུང་འབྲེལ། དཔྱད་པ་བྱེད་ཀྱི་བྱེད་ཀྱི་སྒོམ་གྱི་རྒྱག་སྒོམ་རྒྱག་གི་རྒྱག་གི་དེ་འདྲས་བྱས་ནས་དེ་ནས་ཡང་ལམ་རིམ་པ་འགྲོ་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་རྗེ་རིན་པོ་ཆེ་གསུང་གི་རེད། སྔོན་བྱོན་གྱི་སྐྱེས་བུ་དམ་པ་ཚོ་གིས་ད་ཅིག་གི་ཞི་ལྷག་གཉིས་དེ་ཟུང་འབྲེལ་བྱས་ནས་དཔྱད་སྒོམ་ཟུང་འབྲེལ་བྱས་ནས་སྐབས་རེ་དཔྱད་པ་སྐབས་རེ་འཇོག་སྒོམ་དེ་འདྲས་བྱས་ནས་ཟུང་འབྲེལ་བྱས་ནས་འགྲོ་བཞག་དེ་དཔེ་ངོ་མཚར་ཆེན་པོ་རེད་བཞག་དེ་ཡིན་དུས་ང་རང་གིས་ཡང་དེ་ནང་བཞིན་བྱས་པ་ཡིན། དེ་ནས་ཁྱེད་རང་ཚོ་ཡང་དེ་ནང་བཞིན་བྱེད་ཤོག་བསླབ་བྱ་དེ་གསུང་གི་ཡོད་ཟེར་བ། སྡོམ་བརྒྱབ་ན་མཁྱེན་སོང་ང་། དེ་རྩ་བ་སྔ་ཕྱི་གཉིས་དེ་ཏོག་ཙམ་མཁྲེགས་པོར་ཆགས་མ་སོང་། ད་གཞུང་ལྟ་ཉན་བྱས་ན་དཀའ་ལས་ཁག་པོ་རེད་བ། དཀའ་ལས་ཁག་པོ་བྱེད་ཀྱི་འདུག་ད་དེའི་ཆེད་དེ་འདྲའི་ཆེན་པོ་བཤད་མ་སོང་། དེའི་ཆེད་དེ་ན་དེའི་གཞུག་གུ་དེ་ལ། མཉམ་གཞག་དང་རྗེས་ཐོབ་ཟེར་གྱི་ཡོད་རེད། མཉམ་གཞག་དང་རྗེས་ཐོབ་ཟེར་རོ། མཉམ་གཞག་ལབ་དུས་ག་རེ་རེད། ང་ཚོ་ཡིན་ན་སྟོང་པ་ཉིད་ལ་མཉམ་པར་བཞག་པའི་སྐབས་ཅིག་དུས་གཅིག་ཆུ་ཚོད་སྐར་མ་10་15་བསྡད་པ་ཡིན་ན་སྟོང་པ་ཉིད་སྒོམ་བསྡད་ཡ་ཅིག་ལ་མཉམ་གཞག་ཟེར་རེད། རེད་བ། རྗེས་ཐོབ་ཟེར་དུས་ག་ལ། མཉམ་གཞག་ལས་ཡར་ལངས་པའི་སྐབས་ཅིག་བྱེད། ད་ཡིན་ན། ཡོང་གི་རེད་བ། ད་མཉམ་གཞག་སྐབས་ལ་ག་རེ་སྒོམ་དགོས་ཡོད་ལབ་ན། སྟོང་པ་ཉིད། ད་དེ་གི་རྩ་བ་སྐྱོབ་ཡིན་ད། མཉམ་གཞག་ནམ་མཁའ་ལྟ་བུར་སྟོང་ཉིད་དང་། རྗེས་ཐོབ་སྒྱུ་མ་ལྟ་བུར་སྟོང་པ་ཉིད། བསྒོམས་ནས་ཐབས་ཤེས་ཟུང་དུ་འབྲེལ་བ་ཡིས། རྒྱལ་སྲས་སྤྱོད་པའི་ཕ་རོལ་འགྲོ་བ་བསྔགས། ད་ཚིག་རྐང་དེ། མཉམ་གཞག་སྐབས་ལ་ཡང་དཔེར་ན་ནམ་མཁའ་ལྟ་བུ་སྟོང་ཉིད་ཟེར་དུས་ནམ་མཁའ་ཟེར་དུས་ག་རེ་རེད། འདུས་མ་བྱས་ཀྱི་ནམ་མཁའ་ཟེར་ཡ་ཅིག་འདུག་བ། འདུས་མ་བྱས་ཀྱི་ནམ་མཁའ། འདུས་མ་བྱས་ནམ་མཁའ་ཟེར་དུས་ཞོག་ལབ་པས་ན་ག་རེ་བཞག་དགོས་རེད། ཐོགས་པ་དང་རེག་པ་བཀག་ཙམ་གྱི་ཆ་ཟེར་དུས་ཐོགས་རེག་བཀག་ཙམ་གྱི་ཆ་དེ་ལ་ནམ་མཁའ་ལབ་ཀྱི་ཡོད་རེད། ནམ་མཁའ། ཐོགས་རེག་བཀག་ཙམ་གྱི་ཆ་དེ་ལ་ནམ་མཁའ། འདུས་མ་བྱས་ཀྱི་ནམ་མཁའ། ང་ཚོ་ནམ་རྒྱུན་འདུས་མ་བྱས་ཀྱི་ནམ་མཁའ་ཟེར་འདུག་བ། འོ་འདུས་མ་བྱས་ཀྱི་ནམ་མཁའ་ཞོག་ལབ་ན་ཐོགས་པ་དང་རེག་པ་བཀག་ཙམ་གྱི་ཆ་དེ་ལ་ནམ་མཁའ་ལབ་ཀྱི་ཡོད་རེད། དེ་ཡིན་དུས་ག་ལ་ད་མཉམ་གཞག་སྐབས་ལ་ཡང་ག་རེ་སྒོམ་དགོས་ལབ་ན། དགག་བྱ་བདེན་གྲུབ་བཀག་ཙམ་གྱི་ཆ་སྟོང་པ་ཉིད་དེ་ལ་རྩེ་གཅིག་ཏུ་གནས་པའི་ཆ་ནས་མཉམ་གཞག་ནམ་མཁའ་ལྟ་བུ་སྟོང་ཉིད་ཟེར་རེད། རེད་བ། བདེན་པར་གྲུབ་པ་ཟེར་དུས་ང་ཚོ་བདེན་པར་གྲུབ་པ་ཡོད་རེད་པས་ལབ་ན། རང་བཞིན་གྱིས་གྲུབ་པ་ཡོད་རེད་པས་ལབ་ན་ཡོད་མ་རེད་ཟེར་བ། རང་བཞིན་གྱིས་གྲུབ་པ་ཡོད་མ་རེད་བ། རང་བཞིན་གྱིས་གྲུབ་པ་ཡོད་ན་གང་འདྲ་ཅིག་ཡོད་རེད། རྒྱུ་མེད་རྐྱེན་མེད་ཀྱི་ད་ཅིག་གི་ཚུར་ངོས་ནས་གྲུབ་པ་ཅིག་དགོས་ཀྱི་ཡོད་རེད་བ། ད་རྒྱུ་མེད་རྐྱེན་མེད་ནས་ཚུར་ངོས་ནས་གྲུབ་པ་དེ་ཡོད་མ་རེད་ཟེར་ལབ་ཡོང་དུས་ག་ལ། རྒྱུ་མེད་རྐྱེན་མེད་ཀྱི་ཚུར་ངོས་ནས་གྲུབ་པ་དེ་བཀག་ཙམ་གྱི་ཆ་དེ་ལ་སྟོང་ཉིད་ཟེར་གྱི་རེད། རེད་བ། ཚུར་ངོས་ནས་གྲུབ་པ་ཅིག་ཡོད་རེད་བ། ཚུར་ངོས་ནས་གྲུབ་པ་དེ་དགག་བྱ་རེད་བ། ཡོད་མ་རེད་བ། དགག་བྱ་རེད། བཀག་ཡ་དེ་རིགས་པས་བཀག་དགོས་ཡ་ཅིག་རེད་བ། ད་ཚུར་ངོས་ནས་གྲུབ་པ་དེ་བཀག་ཙམ་གྱི་ཆ་དེ་ལ་སྟོང་ཉིད་རེད། དེ་ལ་མཉམ་པར་གནས་པའི་ཆ་ནས། མཉམ་གཞག་ནམ་མཁའ་ལྟ་བུ་སྟོང་ཉིད་ཟེར་རེད། རེད་བ། ད་མཉམ་གཞག་ནམ་མཁའ་ལྟ་བུ་སྐབས་ལ་སྟོང་ཉིད་མ་གཏོགས་ཡོད་མ་རེད། ད་སྟོང་ཉིད་མ་གཏོགས་བློ་ལ་ཤར་གྱི་ཡོད་མ་རེད། ད་སྒོམ་མཁན་གྱིས་རེད་བ། མཉམ་གཞག་ནམ་མཁའ་ལྟ་བུ་སྟོང་ཉིད་སྒོམ་མཁན་གྱིས་འཕགས་པའི་མཉམ་གཞག་ཡེ་ཤེས་ཟེར་ལབ་པས་ན། འཕགས་པ་ལ་སྦྱར་བས་ན། འཕགས་པའི་མཉམ་གཞག་ཡེ་ཤེས་ཟེར་དུས་ག་ལ་སྟོང་ཉིད་མངོན་སུམ་རྟོགས་པའི་གང་ཟག་ཅིག་ཡོད་རེད་བ། བྱང་ཆུབ་སེམས་དཔའ་མཐོང་ལམ་པ་ཅིག་ཡོད། མཐོང་ལམ་པ་སྦྱར་བས་ན་མཐོང་ལམ་པ་ཅིག་ཡོད་རེད་བ། དེ་གིས་སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་དེ་མ་གཏོགས་བློ་ཤར་གྱི་ཡོད་མ་རེད། ཀུན་རྫོབ་ཀྱི་ཆོས་དང་དོན་དམ། ཀུན་རྫོབ་ཀྱི་ཆོས་དང་ཡུལ་དང་ཡུལ་ཅན་ཟེར་ཡ་འདི་འདྲའི་གི་སྣང་བ་ཅིག་ཤར་གྱི་ཡོད་མ་རེད། སྟོང་ཉིད་ཁོ་ན་སྣང་གི་ཡོད་རེད། སྟོང་ཉིད་ལ་མཉམ་པར་བཞག་མཁན་གྱི་མཉམ་གཞག་ཡེ་ཤེས་དེ་ལ་སྟོང་ཉིད་ཁོ་ན་སྣང་གི་ཡོད་རེད། ད་སྟོང་ཉིད་ལ་མཉམ་པར་བཞག་མཁན་གྱི་མཉམ་གཞག་ཡེ་ཤེས་དེ་ལས་ལངས་ནས་རྗེས་ཐོབ་པ་ཅིག་ཡོད་རེད་བ། མཉམ་གཞག་ཕར་སྟོང་ཉིད་ལ་མཉམ་པར་བཞག་ཡག་གི་དུས་ཡུན་དེ་ཕར་བཞག་ནས་ཡར་ལྡང་ཡས་ལྡང་བའི་སྐབས་དེ་ལ་རྗེས་ཐོབ་པ་ཟེར་རེད། རྗེས་ཐོབ་པ། རྗེས་ཐོབ་པ་ཟེར་དུས་ག་ལ་ད་ང་ཚོ་ཕྱག་འཚལ་སྐོར་སྦྱོང་བྱེད་ཡག་གི་དུས་ཚོད་སྐབས་ལ་རྗེས་ཐོབ་པ་ཟེར་རེད། དེའི་སྐབས་ལ། ད་དེའི་སྐབས་ལ་དེ་འདྲ་བའི་རྗེས་ཐོབ་པ་དེ་ལ་ཡང་ད་དེ་ཡིན་དགོས་རེད་བ། ག་རེ་ཟེར་བ་རེད། རྗེས་ཐོབ་སྒྱུ་མ་ལྟ་བུ་སྟོང་པ་ཉིད་ཟེར་དུས། དེའི་སྐབས་ལ། རྗེས་ཐོབ་པ་དེའི་སྐབས་ལ་སྔར་ཡ་གི་མཉམ་གཞག་སྐབས་ལ་ཡང་སྟོང་ཉིད་མངོན་སུམ་རྟོགས་བསྡད་ཡོད་ར། མཉམ་གཞག་སྐབས་ལ་སྟོང་ཉིད་མངོན་སུམ་རྟོགས་དུས་དེའི་ནུས་པ་ལ་བརྟེན་ནས་དེ་ནས་རྗེས་ཐོབ་པ་དེ་ལ་དེ་སྣང་གི་ཡོད་རེད། ག་རེ་ཟེར་བ་རེད། བདེན་པར་གྲུབ་པ་སྣང་གི་ཡོད་རེད། ཕྱི་རོལ་གྱི་ད་ཕྱག་འཚལ་སའི་ཡུལ། ཕྱག་འཚལ་བ་པོ། ད་ཕྱག་ལ་སྦྱར་བས་ན་ཕྱག་འཚལ་སའི་ཡུལ་དེ་དཀོན་མཆོག་ཕྱག་འཚལ་མཁན་རང་ཉིད། ཕྱག་འཚལ་ཡ་དེ་ཚོ་གང་ག་རང་ངོས་ནས་གྲུབ་པ་སྣང་གི་ཡོད་རེད། སྣང་གི་ཡོད་རེད་ད། ཡུལ་གྱི་ངོས་ནས་གྲུབ་པ་འདྲ་པོ་སྣང་གི་ཡོད་རེད། སྣང་བ་ནང་བཞིན་ཡུལ་གྱི་ངོས་ནས་གྲུབ་པ་མེད་བསམ་པ། སྟོང་པ་ཉིད་སྒོམ་པ་དེ་ལ་རྗེས་ཐོབ་སྒྱུ་མ་ལྟ་བུ་སྟོང་པ་ཉིད་ཟེར་གི་རེད། དཔེར་ན་ང་ཚོ་དེ་ཡིན་དགོས་རེད་བ། སྒྱུ་མ་མཁན་ཟེར་དུས་ག་རེ་རེད། མིག་འཕྲུལ་བསྟན་མཁན་འདྲ་བོ་ཞིག་འདུག་ཨ། མིག་འཕྲུལ་དེ་སྔགས་ཀྱི་རྫས་འདི་འདྲའི་སྒྲུབ་བྱས་ནས་ཕ་རོལ་མི་ལ་ཡང་བདེན་པ་བསྟན་མཁན་གྱི་མི་ཅིག་ཡོད་རེད་བ། དེ་ལ་ཡང་བདེན་པ་བསྟན་ཡག་གི་ཅིག་གི་འཕྲུལ་ཆས་དེ་བཟོས་ཤེས་རྒྱུ་དེ་ཕ་རོལ་པོ་མི་དེ་ཚོ་ལ་མཐོང་ཡག་ཡོད་པ་བཟོ་མཁན་དེ་སྒྱུ་མ་མཁན་དེ་གཉིས་ཀྱིས་ཕ་རོལ་པོ་མིས་མཐོང་བསྡད་ཡག་དེ་སོ་སོ་ལ་སྣང་གི་ཡོད་རེད། སོ་སོ་ལ་སྣང་གི་ཡོད་རེད། སྣང་བ་ནང་བཞིན་བདེན་པ་མེད་བསམ་གྱི་ཡོད་རེད་ཁོ། དེ་ད་ངས་རྫུན་མ་བཟོ་རྒྱུ་རེད། ཁོ་རང་ཚོ་དཔེ་ཡིད་ཆེས་ཏེ་བཞག་བསམ་གྱི་ཡོད་རེད་བ། ཡིད་ཆེས་ཏེ་བཞག་ཡིད་ཆེས་ཡ་ཡོད་མ་རེད། ངས་བཟོ་རྒྱུ་རེད་བསམ་པ་ཅིག་ཁོ་ལ་ཡོད་རེད་བ། བདེན་པ་ཡོད་མ་རེད། སྣང་གི་ཡོད་རེད། བདེན་པ་ཡོད་མ་རེད་བ། དེ་ནང་བཞིན་བྱས་ནས་རྗེས་ཐོབ་ཡ་མཉམ་བཞག་ལ་ཡ་ལངས་ཤར་འཇུག་གི་རྗེས་ཐོབ་པ་དེ་ལ་ཆོས་ཕྱི་རོལ་གྱི་ཆོས་དེ་ཚོ་ད་ཅིག་ངས་ད་ལྟ་དཔེ་བཞག་པ་ཡིན་ན་དཀོན་མཆོག་ལ་མཆོད་པ་ཕུལ་ཡ་ནི་དཀོན་མཆོག་མཆོད་པ་ཕུལ་སའི་ཡུལ་དེ་དང་ཆོས་རང་ཉིད་དང་དེ་ཚོ་གང་ལོ་ཡུལ་གྱི་ངོས་ནས་གྲུབ་པ་ཚུར་མཐོང་ངོས་ནས་ཚུར་མཐོང་ནས་གྲུབ་པའི་བཟོ་འདྲ་སྣང་གི་ཡོད་རེད། སྣང་བ་ནང་བཞིན་མེད་བསམ་པ་ལམ་སང་ཁོ་རང་དེ་རང་བཞིན་མེད་པ་སྒོམ་ཐུབ་ཀྱི་ཡོད་རེད། དེ་ལ་རྗེས་ཐོབ་སྒྱུ་མ་ལྟ་བུ་སྟོང་པ་ཉིད་སྒོམ་པ་ཟེར་ལ་རེད། མཁྱེན་སོང་། ད་དེ་འདྲ་ཡིན་ཙང་རྗེས་ཐོབ་སྐབས་ལ་ཡང་ད། དེ་འདྲའི་སྒོམ་པ་ལ་བརྟེན་ནས་དེ་ནས་ཐབས་ཤེས་ཟུང་དུ་འབྲེལ་བ་ཡོང་གི་ཡོད་རེད། རེད་བ། རྗེས་ཐོབ་པའི་སྐབས་ལ་ཐབས་ཤེས་ཟུང་འབྲེལ། རྗེས་ཐོབ་ཀྱི་སྐབས་ལ་ཐབས་ཤེས་ཟུང་འབྲེལ་ཟེར་དུས་སྐབས་ལ་རྗེས་ཐོབ་དེ། མཉམ་བཞག་སྐབས་ལ་སྟོང་ཉིད་རྩེ་གཅིག་ཏུ་སྒོམ་གྱི་ཡོད་རེད། རྗེས་ཐོབ་སྐབས་ལ་སྟོང་ཉིད་ཀྱི་དོན་ཟེར་དུས་སྐབས་ལ། སྣང་བ་ནང་བཞིན་མེད་བསམ་པ་ཅིག་གིས་རྗེས་ཐོབ་ཀྱི་ད་སྒྱུ་མ་ལྟ་བུ་སྟོང་ཉིད་ཅིག་སྒོམ་གྱི་ཡོད་རེད། སྒོམ་པ་ལ་བརྟེན་ནས་དེ་ནས་ཐབས་ཤེས་ཟུང་འབྲེལ་ཡོང་གི་ཡོད་རེད། ཐབས་ཤེས་ཟུང་འབྲེལ་ཟེར་དུས་ཐབས་ག་རེ་རེད། ཐབས་བྱང་ཆུབ་ཀྱི་སེམས། ཤེས་རབ། སྟོང་ཉིད་རྟོགས་པའི་ཤེས་རབ། ཟུང་འབྲེལ་བྱས་ནས་འགྲོ་གི་ཡོད་རེད་ད། རེད་བ། ཟུང་འབྲེལ་ག་རེ་རེད། སྟོང་ཉིད་དེ་ག་རེ་རེད། མཉམ་བཞག་སྐབས་ལ་སྒོམ་གྱི་འདུག་བ། མཉམ་བཞག་སྐབས་ལ་སྟོང་ཉིད་རྟོགས་པའི་ཤེས་རབ་དེ་མཉམ་བཞག་སྐབས་ལ་སྒོམ་གྱི་ཡོད་རེད་བ། རྗེས་ཐོབ་སྐབས་ལ་ག་རེ་ཡིན། བྱང་ཆུབ་ཀྱི་སེམས་དང་། དེ་ནས་སྙིང་རྗེ་དང་། དེས་ཟིན་པས་དེ་ནས་སྦྱིན་སོགས་ཀྱི་སྤྱོད་པ་དེ་རེད། སྦྱིན་པ་དང་ཚུལ་ཁྲིམས་སྲུང་ཡ། སྦྱིན་པ་བཏང་ཡ། ཚུལ་ཁྲིམས་སྲུང་ཡ། བཟོད་པ་སྒོམ་ཡ། དེ་ཚོ་གང་ག་ལོ་རྗེས་ཐོབ་སྐབས་ལ་བྱེད་ཀྱི་ཡོད་རེད་བ། ད་དེ་ཡིན་དུས་མཉམ་བཞག་དང་རྗེས་ཐོབ་སྐབས་ལ། མཉམ་བཞག་དང་རྗེས་ཐོབ་སྐབས་ལ་གང་སྒོམ་རྒྱུ། མཉམ་བཞག་སྐབས་ལ་སྟོང་ཉིད་སྒོམ། རྗེས་ཐོབ་སྐབས་ལ་སྤྱོད་པ་བསླབ། སེམས་བསྐྱེད་སྒོམ། རེད་བ། དེ་འདྲ་བྱེད་དུས་ཐབས་ཤེས་ཟུང་འབྲེལ་བྱེད་དགོས་རེད་བ། ཐབས་ཤེས་ཟུང་འབྲེལ། ད་ཐབས་ཤེས་ཟུང་འབྲེལ་གྱི་སྤྱོད་པ་དེ་ད་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་སྤྱོད་པ། ད་ཅིག་གི་འབྲས་བུ་སངས་རྒྱས་ཀྱི་གོ་འཕང་ས་ལ། འབྲས་བུ་སངས་རྒྱས་ཀྱི་ས་ལ་ཡང་འགྲོ་ཡག་གི་ཕ་རོལ་ཏུ་འགྲོ་བ་དེ་མཆོག་ཏུ་གྱུར་པ་རེད་བྱས་ནས་སངས་རྒྱས་བསྔགས་ཡོད་རེད། ཐབས་ཤེས་ཟུང་འབྲེལ། ཁ་སང་ང་ཚོ་ཡ་གི་མགོ་ལ་ཡོད་པ་ག་རེ་ཟེར་བ་རེད། ཆོས་བྱེད་ལ་ཡ་ཐབས་ཤེས་སོ་སོ་ནས་སངས་རྒྱས་ཐུབ་ཀྱི་རེད་པས་ཟེར་བྱས་པ། དྲི་བ་ཅིག་ཆོས་རྗེ་དཔལ་ལྡན་ཨ་ཏི་ཤ་ལ། ལྷ་ཡི་ད་ཅིག་གི་མངའ་རིས་ཆོས་རྒྱལ་གྱིས་དང་པོ་ཐོག་མར་དྲི་བ་དྲིས་ཡོང་དུས། བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་སོ་སོ་ནས་ཡོད་པ་ཡིན་ན་སངས་རྒྱས་གོ་འཕང་སྒྲུབ་ཐུབ་ཀྱི་རེད་པས་ཟེར་དྲི་བ་དྲིས་རེད་བ། དེ་དྲི་བ་དྲིས་ཡོང་དུས་ག་ལ། དེ་ཡིན་དུས་ཆོས་རྗེ་གིས་ད་ལན་དེ་གསུངས་ཡོང་དུས་ག་ལ་དབུ་མ་ད་ལྟ་དེ་བྱང་ཆུབ་ལམ་སྒྲོན་མཛད་རེད་བ། སྟོང་ཉིད་རྟོགས་པའི་ཤེས་རབ་མེད་ན་སངས་རྒྱས་གོ་འཕང་སྒྲུབ་ཐུབ་ཀྱི་མ་རེད། བྱང་ཆུབ་སེམས་གཅིག་པོ་གིས་སངས་རྒྱས་གོ་འཕང་སྒྲུབ་ཐུབ་ཀྱི་མ་རེད། ཨ་ནི་བྱང་ཆུབ་སེམས་གཅིག་པོ་གིས་ཡང་སངས་རྒྱས་གོ་འཕང་སྒྲུབ་ཐུབ་ཀྱི་མ་རེད། ཁོ་གཉིས་ཟུང་འབྲེལ་དགོས་ཀྱི་ཡོད་རེད་ཟེར་ལབ་རེད་བ། སྟོང་ཉིད་རྟོགས་པའི་ཤེས་རབ་དང་བྱང་ཆུབ་སེམས་གཉིས་ཟུང་འབྲེལ་དགོས་ཀྱི་ཡོད་རེད་གསུངས་རེད་བ། དེ་ཡིན་དུས་ད་ཐབས་ཤེས་གཉིས་ཟུང་འབྲེལ་བྱས་པས་ན་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་སྤྱོད་པའི་མཆོག་ཕ་རོལ་ཏུ་འགྲོ་ཡག་འབྲས་བུ་སངས་རྒྱས་ཀྱི་ས་ལ་འགྲོ་ཡག་གི་མཆོག་རེད་ཟེར་ནས་སངས་རྒྱས་ཀྱིས་བསྔགས་ཡོད་རེད། བསྔགས་པ་མཛད་ཡོད་རེད། རེད་བ། དེ་འདྲས་རེད་ཤག་བསྔགས་པ་མཛད་ཡོད་རེད། དེ་འདྲས་ཡིན་ཙང་ད་དེ་ཡིན་དུས་ད་རྗེ་རིན་པོ་ཆེས་གསུང་གི་ཡོད་རེད། དེ་འདྲས་ཡིན་ཙང་ད་ད་ལྟ་དེ་ཡ་གི་རྗེ་གི་འབྲས་བུ་སངས་རྒྱས་ཀྱི་ས་ལ་འགྲོ་ཡ་ལ་ཐབས་ཤེས་ཟུང་འབྲེལ་དགོས་ཀྱི་ཡོད་པ། འབྲས་བུ་སངས་རྒྱས་ཀྱི་ས་ལ་འགྲོ་ཡ་ལ་ཐབས་དང་ཤེས་རབ་གཉིས་ཟུང་འབྲེལ་དགོས་པ་ནང་བཞིན། དེ་ནས་རྗེ་གི་ག་རེ་ཟེར་བ་རེད། ད་ཞི་ལྷག་ཡང་ཞི་ལྷག་ཟུང་འབྲེལ་བྱས་ནས་འགྲོ་གི་ཡོད་པ་དེ་རྟོགས་ནས། དེ་ནས་རྟོགས་ནས་ད་དེའི་འོག་དེ་ལ་ག་རེ་ཟེར། ག་རེ་ཟེར། མཉམ་བཞག་ནམ་མཁའ་ལྟ་བུ་སྟོང་ཉིད་དེ། རྗེས་ཐོབ་སྒྱུ་མ་ལྟ་བུ་སྟོང་ཉིད་བསྒོམས་ནས་ཐབས་ཤེས་ཟུང་དུ་འབྲེལ་བ། རྒྱལ་སྲས་སྤྱོད་པའི་ཕ་རོལ་འགྲོ་བ་བསྔགས་ཟེར་ཏེ་འགྲོ་སོང་ང་། དེ་ནས་དེའི་གཞུག་གུ་དེ་ལ། དེ་དག་རྟོགས་ནས་ཕྱོགས་རེའི་ལམ་གྱིས་ནི། ཚེར་མ་མེད་པར་སྐལ་བཟང་རྣམས་ཀྱི་ལུགས། དེ་འདྲའི་ཅིག་གིས་ད་སངས་རྒྱས་ཀྱི་གོ་འཕང་སྒྲུབ་པ་ལ་ཐབས་བྱང་ཆུབ་ཀྱི་སེམས་དང་ཤེས་རབ་སྟོང་ཉིད་རྟོགས་པའི་ཤེས་རབ་དགོས་ཀྱི་ཡོད་པ་རྟོགས་ཤེས་པ། དེ་ནས་འབྲས་བུ་སངས་རྒྱས་སར་འགྲོ་བ་ལ་ཐབས་ག་རེ་ཟེར་བ། ད་ཞི་གནས་དང་ལྷག་མཐོང་གཉིས་ཟུང་འབྲེལ་བྱས་ནས་འབྲས་བུ་སངས་རྒྱས་ས་ལ་འགྲོ་གི་ཡོད་པ་དེ་ཤེས་སོང་ན། རྟོགས་ནས། དེ་ནས་སློབ་སྦྱོང་བྱེད་ཡ་དེ་ག་རེ་བྱེད་དགོས་རེད་ལབ་པས་ན། སློབ་སྦྱོང་དེ་ཟབ་པ་དང་རྒྱ་ཆེ་བའི་ལམ་གྱི་རིམ་པ་ཐམས་ཅད་ལ་སློབ་སྦྱོང་བྱེད་དགོས་རེད། གཞུང་གཅིག་ལ་སློབ་སྦྱོང་བྱས་བསྡད་ན་འགྲིག་གི་མི་འདུག་རེད་བ། ཟབ་པ་སྟོང་པ་ཉིད་བསྟན་པའི་གཞུང་དང་ལམ་རིམ་དང་། རྒྱ་ཆེ་བ་བྱང་ཆུབ་ཀྱི་སེམས་སེམས་བྱུང་གི་ལམ་རིམ་དེ་ཚོ་ཆ་ཚང་བ་ཅིག་ལ་ཕར་སློབ་སྦྱོང་བྱས་མ་གཏོགས་ཕྱོགས་རེ་བ་ལ་སློབ་སྦྱོང་བྱས་པས་ན་འགྲིག་མ་སོང་། འགྲིག་གི་མི་འདུག་མཁྱེན་སོང་། ཕྱོགས་རེ་བ་ཟེར་དུས། ཕྱོགས་རེ་བ་ཟེར་དུས་ཕྱོགས་གཅིག་ལ་བྱས་ཕྱོགས་གཅིག་ལ་གཡུག་བཞག་པ་ཡིན་ན། དཔེར་ན་བྱང་ཆུབ་ཀྱི་སེམས་འདྲ་པོ་སྦྱོང་ཡག་གི་བྱང་ཆུབ་སེམས་བྱུང་གི་གདམས་པའི་གི་ལམ་རིམ་ཅིག་ལ་སློབ་སྦྱོང་བྱས། ཟབ་མོ་དབུ་མའི་ལམ་གྱི་རིམ་པའི་གི་སློབ་སྦྱོང་གཞུང་དེ་ཚོ་སློབ་སྦྱོང་མ་བྱས་པ་ཡིན་ན་ཕྱོགས་རེ་རེད་བ། ཕྱོགས་རེ་མ་ཡིན་པ་བྱས་ཟབ་མོ་དབུ་མའི་ལམ་གྱི་གཞུང་ལུགས་ལ་སློབ་སྦྱོང་བྱས། འོ་དེ་ནས་རྒྱ་ཆེ་བའི་ལམ་གྱི་རིམ་པ་བསྟན་པའི་གི་ལམ་རིམ་དེ་ཚོ་ཡང་སློབ་སྦྱོང་བྱས། དེ་གཉིས་ཟུང་འབྲེལ་སློབ་སྦྱོང་བྱས་ནས་དེ་ནས་ཐབས་ཤེས་གཉིས་སྐྱེ་བར་བྱེད་ཡ། ཞི་ལྷག་གཉིས་སྐྱེ་བར་བྱེད་ཡ་དེ་འདྲས་བྱེད་དགོས་ཀྱི་རེད། ཚིམ་པ་མེད་པ་ཚིམ་པ་མེད་པ་ཚིམ་བྱས་བསྡད་རྒྱུ་ཡོད་མ་རེད། དེ་ནས་སངས་རྒྱས་རྣམས་ཀྱི་སྔོན་གྱི་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རབ་དང་། དེ་འོག་གི་འཕགས་པ་ཀླུ་སྒྲུབ་དང་རྒྱལ་སྲས་ཐོགས་མེད་ལ་སོགས་པའི་ལུགས་བཟང་དུས་ཚོད་ད་དུས་ཚོད་ཀྱི་ལུགས་ལ་ཡང་དཔེ་སློབ་སྦྱོང་མཐའ་ཡས་པ་བྱེད་དགོས་ཀྱི་རེད་གསུང་ཡ་ཆེ། དེ་ཡིན་དུས་རྗེ་རིན་པོ་ཆེ་ཁོ་རང་གི་རྣམ་ཐར་ཅིག་ཡོད་རེད། རྟོགས་བརྗོད་མདུན་ལམ་མ་ཟེར་ཡ་ཆེ། ཁོ་རང་གིས་ཆུང་དུས་ནས་སློབ་སྦྱོང་བྱེད་སྟངས་ག་འདྲ་ག་འདྲ་བྱས་ཡོད་མེད་གསུང་བཤད་པའི་གཞུང་ཅིག་ཡོད་རེད། ཁོ་རང་རང་གིས་བརྩམས་པའི་གི་རང་རྣམ་རྣམ་ཐར་ཅིག་ཡོད་རེད། རྟོགས་བརྗོད་མདུན་ལམ་མ་ཟེར་ཡ་ཆེ། དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད། ངས་ད་རྗེ་རིན་པོ་ཆེ་ཁོ་རང་སློབ་སྦྱོང་བྱེད་སྟངས་ཅིག་ཡོད་རེད། སློབ་སྦྱོང་གང་འདྲ། དང་པོ་རྒྱ་ཆེ་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་སྦྱངས། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོ་ཟེར་གསུངས་འདུག་བ། རྗེ་རིན་པོ་ཆེ་དང་པོ་རྒྱ་ཆེན་པོ་སློབ་སྦྱོང་བྱེད་ཡ། རེད་བ། རྒྱ་ཆེན་པོ་སློབ་སྦྱོང་བྱེད་ཀྱི་རེད་མ་གཏོགས་ཕྱོགས་རེ་བ་ལ་སློབ་སྦྱོང་བྱས་ན་འགྲིག་གི་མི་འདུག་དེ་ནས་སྔོན་བྱོན་གྱི་རྒྱ་གར་གྱི་མཁས་པའི་གི་གཞུང་ལུགས་སྐལ་བཟང་རྣམས་ཀྱི་གཞུང་ལུགས་དེ་ཚོ་ལ་ཡང་དཔེ་དེ་ཕྱོགས་རེ་ཚིམ་པ་མེད་པར་སློབ་སྦྱོང་བྱེད་དགོས་ཀྱི་རེད། ཕྱོགས་རེ་ལ་སློབ་སྦྱོང་བྱེད། ཕྱོགས་རེ་སློབ་སྦྱོང་མ་བྱས་པ་ཡིན་ན་འབྲས་བུ་སངས་རྒྱས་གོ་འཕང་སྒྲུབ་ཐུབ་ཀྱི་མ་རེད། དེ་ཡིན་དུས་ག་ལ། རྗེ་རིན་པོ་ཆེ་ཁོ་རང་ཡང་དཔེ་དེ་གཞུང་ལུགས་ད་ཅིག་གི་གཞུང་ལུགས་མཐའ་ཡས་པ་སློབ་སྦྱོང་བྱས་པ་ཡིན། ཡིན་མཐའ་དོན་གྱིས་ཀྱང་དེ་བཞིན་བསྐྱང་འཚལ་ལོ། ད་དེ་སློབ་སྦྱོང་བྱེད་སྟངས་སྐུལ་མ་གནང་བཞག་པ་དེ་རེད་བ། དེ་གསུངས་བཞག་ད་དེ་འདྲ་ཞིག་ཡིན་ས་རེད། དེ་ཡིན་དུས་ད་དེ་མཐའ་སྡོམ་དེ་ལ། མཐའ་སྡོམ་དེ་ལ་དེ་རེད་བཞག་ང་ཚོ་དེ་ཡོད་ར། ཕར་ཕྱིན་ཐེག་པ་དང་སྔགས་ཟེར་གཉིས་འདུག་བ། མདོ་དང་སྔགས་ཟེར་གཉིས་འདུག་བ། མདོ་དང་སྔགས་གཉིས་ནས་མདོ་དང་སྔགས་དང་མདོ་དང་སྔགས་གཉིས་ཡོད་པ་ཡིན་དུས་ག་ལ་གཉིས་ཀ་ལ་དགོས་ཡ་ཅིག་ཡོད་ར། མདོ་ལ་ཡང་ཉམས་ལེན་བྱེད་དགོས་ཡ་ཅིག་མདོའི་སྐབས་ལ་ཉམས་ལེན་བྱེད་དགོས་ཡ་ཅིག་སྔགས་ཀྱི་སྐབས་ལ་ཉམས་ལེན་བྱེད་དགོས་ཡ་ཅིག་ཐུན་མོང་ལམ་དེ་ག་རེ་རེད། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་དེ་རེད། ཁ་སང་ང་ཚོ་སྔོན་མ་ཞུ་ཡ་ལམ་གཙོ་རྣམ་གསུམ་ཡོད་བ། ལམ་གྱི་གཙོ་བོ་རྣམ་པ་གསུམ་ཡོད་བ། ངེས་འབྱུང་བྱས། བྱང་ཆུབ་ཀྱི་སེམས་བྱས། སྟོང་ཉིད་རྟོགས་པའི་ཤེས་རབ། དེ་གསུམ་པོ་དེ་མདོ་དང་སྔགས་གཉིས་ཀ་ལ་མཁོ་ཡག་གི་ཉམས་ལེན་བྱེད་དགོས་ཡག་གི་ཐུན་མོང་གི་ལམ་དེ་རེད། ཐུན་མོང་ལམ་དེ་སྐྱེས་ནས་གཞི་ནས་སྔགས་ལ་ཞུགས་དགོས་རེད། ད་དེང་སང་ང་ཚོ་ལམ་ལ་ཞུགས་ཡག་གི་སྔགས་སློབ་སྦྱོང་བྱེད་སྟངས་དེ་ག་རེ་རེད། ཐུན་མོང་ལམ་སྦྱང་གི་ལམ་དེ་ཚོ་སློབ་སྦྱོང་བྱས་མེད་པར་སྔགས་ལ་ཞུགས་ཀྱི་ཡོད་རེད་བ། སྔགས་ཀྱི་ལམ་སློབ་སྦྱོང་བྱེད་ཀྱི་འདུག་བ། དེ་འགྲིག་གི་ཡོད་མ་རེད། དེ་ཡིན་དུས་ག་ལ་བྱས་ཙང་དེ་ལྟར་འདུག་བ། དེ་ལྟར་རྒྱུ་དང་འབྲས་བུ་ཐེག་ཆེན་གྱི། ལམ་མཆོག་གཉིས་ཀ་དགོས་པའི་ཐུན་མོང་ལམ། ཇི་བཞིན་སྐྱེས་ནས་མཁས་པའི་དེད་དཔོན་གྱིས། དགོངས་ལ་བརྟེན་ནས་རྒྱུད་སྡེ་རྒྱ་མཚོ་ཆེར། གཞུང་དེ་ཡོངས་རྫོགས་མན་ངག་བསྟན་པ་དེས། རྣལ་འབྱོར་ཐོབ་པ་དོན་དང་ལྡན་པར་བྱེད། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བྱེད། དེ་ལྟར་བགྱིད། མཐའ་དོན་གྱིས་ཀྱང་དེ་བཞིན་བསྐྱང་འཚལ་ལོ་གསུངས་འདུག་དེ་ཡིན་དུས་ད་དེ་ལྟར་རྒྱུ་ཟེར་དུས་ཀྱི་ཕར་ཕྱིན་ཐེག་པ་རེད། མདོ་དེ་རེད། འབྲས་བུ་ལབ་དུས་གསང་སྔགས་དེ་རེད། གསང་སྔགས་འབྲས་བུ་བྱས། རྒྱུ་ལབ་དུས་ག་ལ་རྡོ་རྗེ་ཐེག་པ། ག་རེ་ཟ། རྒྱུ་ལབ་དུས་ག་ལ་ཕར་ཕྱིན་ཐེག་པ་རེད། ཕར་ཕྱིན་ཐེག་པ། ཕར་ཕྱིན་ཐེག་པ། འབྲས་བུ་ཐེག་ཆེན་ལབ་དུས་གསང་སྔགས་རྡོ་རྗེ་ཐེག་པའི་ཐེག་པ་བྱས། དེ་གཉིས་གཉིས་ཀ་ལ་དགོས་ཡག་གི་དགོས་པའི་ཐུན་མོང་ལམ་དེ་ངེས་འབྱུང་བྱང་སེམས་ཡང་དག་པའི་ལམ་དེ་བྱས། ངེས་འབྱུང་བྱས། བྱང་སེམས་བྱས། ཡང་དག་པའི་ལྟ་བ་དེ་བྱས། དེ་རང་གི་རྒྱུད་ལ་སྐྱེས་ནས་དེ་ནས་མཁས་པའི་གི་མཁས་པ་ཡོད་རེད་བ། ཅིག་གིས་ད། ག་རེ་ཟེར་བ་རེད། སངས་རྒྱས་ལམ་ལ་ཡང་ཁྲིད་པའི་གི་མཁས་པའི་དེད་དཔོན་ལ་བརྟེན་ནས་དེ་ནས་རྒྱུད་སྡེ་རྒྱ་མཚོ་ལམ་ལ་ཞུགས་ནས། རྒྱུད་སྡེ་རྒྱ་མཚོ་ཟེར་དུས་སྔགས་ལ་ཞུགས་ནས། དེ་ནས་སྔགས་ལ་ཡང་རྒྱུད་སྡེ་རྒྱ་མཚོ་ཟེར་དུས་རྒྱུད་སྡེ་དེ་ལ་ག་ཚོད་ཡོད་རེད། རྒྱུད་སྡེ་བཞི། བྱ་རྒྱུད། སྤྱོད་རྒྱུད། རྣལ་འབྱོར་རྒྱུད། རྣལ་འབྱོར་བླ་མེད་རྒྱུད་ཟེར་རྒྱུད་སྡེ་བཞི་གི་ད་ལམ་ལ་ཞུགས་བྱས་ནས་དེ་ནས་དབང་ཞུས། བླ་མའི་སྐུ་མདུན་ནས་དབང་ཞུས། དེ་ནས་དབང་གི་ཞུས་པ་ནང་བཞིན་བྱས་ནས་དབང་གི་དབང་ཞུས། སྡོམ་པ་ཞུས། དེ་ནས་དེ་ཚོ་གསུང་ཡ་ལ་སོགས་པ་བྱས་ནས། དེ་ནས་སྔོན་བྱུང་གི་སྐྱེས་བུ་དམ་པ་དེ་ཚོ་དལ་འབྱོར་ཐོབ་པ་དེ་དོན་ལྡན་བྱས་ཡོད་རེད། དེ་བྱས་པ་ནང་བཞིན་རྗེ་བདག་ཉིད་ཆེན་པོ་ཁོ་རང་ཡང་དང་པོ་ཐུན་མོང་ལམ་སྦྱང་སྦྱངས་པ་ཡིན། ཐུན་མོང་ལམ་སྦྱང་ཟེར་དུས་ད་སྔོན་འགྲོ་གི་ཆོས་དེ་ཚོ། སྐྱེས་བུ་ཆུང་ངུ་ལམ་ཉམས་ལེན་བྱས། སྐྱེས་བུ་འབྲིང་ཉམས་ལེན་བྱས། སྐྱེས་བུ་ཆེན་པོ་ལམ་ཉམས་ལེན་བྱས། དེ་ཚོ་ཆ་ཚང་བྱས་ཚར་བའི་རྗེས་ལ་དེ་ནས་སྔགས་ཉམས་ལེན་བྱས་ནས་དེ་ནས་ང་རང་གི་མི་ཚེ་ལུས་རྟེན་དེ་དོན་བྱས་པ་ཡིན། དེ་ནས་མཐར་ཐུག་ཁྱེད་རང་ཚོ་ཡང་མི་ཚེ་དོན་ལྡན་བྱས་ན་དེ་འདྲ་ཞིག་འགྲོ་དགོས་རེད། རེད་བ། ཐུན་མོང་ལམ་སྦྱང་སྔོན་དུ་འགྲོ་དགོས་ཀྱི་རེད་མ་གཏོགས་སྔགས་ཉམས་ལེན་བྱེད་པ་ལ་ཐུན་མོང་ཉམས་ལེན། སྔགས་ཉམས་ལེན་བྱེད་པ་ལ་ཐུན་མོང་ལམ་སྦྱང་སྔོན་དུ་མ་འགྲོ་བར་སྔགས་ཉམས་ལེན་བྱེད་ཡ་ཡོད་མ་རེད། དེ་ཡིན་དུས་སྔོན་བྱུང་གི་སྐྱེས་བུ་དམ་པ་དེ་ཚོ་ཡང་དང་པོ་ཐུན་མོང་ལམ་སྦྱང་སྔོན་དུ་སྦྱངས་ནས་དེ་ནས་སྔགས་ཉམས་ལེན་བྱས་ནས་དེ་ནས་མི་ཚེ་དོན་ལྡན་བྱས་ནས་སྐུ་ཚེ་དོན་ཡོད་བྱུང་བ། སྐུ་ཚེ་དོན་ཡོད་བྱུང་བ་ཤ་སྟག་བྱུང་ཡོད་རེད། རེད་བ། དེ་ནས་ང་ཚོ་འདི་བཞག་ན་འགྲིག་འདུག་རྗེ་བཙུན་མི་ལ་འདྲ་བོ་ཆ་བཞག་པ་ཡིན་ན་ཡང་སྔོན་བྱུང་ཐུན་མོང་ལམ་སྦྱང་སྔོན་དུ་སོང་ནས་དེ་ནས་མར་པའི་སྐུ་མདུན་ལ་གསང་སྔགས་ཀྱི་རྡོ་རྗེ་ཐེག་པའི་ལམ་ཞུས་ནས་དེ་ནས་མཐར་སྐུ་བཞི་གོ་འཕང་ཐོབ་པ་ཅིག་བྱུང་འདུག་བ། དེ་ནང་བཞིན་བྱས་ནས་རྗེ་བཙུན་རྗེ་རིན་པོ་ཆེ་ཁོ་རང་ཡང་ བླ་མ་བཟང་པོ་ལ་བརྟེན་ནས་དེ་འདྲ་ཞིག་ད་ཐུན་མོང་ལམ་སྦྱོང་སྔོན་དུ་སོང་བའི་ཐོག་ནས་སྔགས་ཀྱི་ལམ་ལ་ཞུགས་བྱས་ནས། དེ་ནས་སྔགས་ཀྱི་རྟོགས་པའི་གི་ཉམས་ལེན་བྱས་ནས་མི་ཚེ་དོན་ཡོད་བྱས་པ་ཡིན། ཁྱེད་རང་ཚོ་ཡང་འདི་ནང་བཞིན་བྱེད་ཤོག་ད་ལ་སློབ་སྦྱོང་བྱེད་སྟངས་དང་ཉམས་ལེན་བྱེད་སྟངས་རིམ་པ། ད་སློབ་སྦྱོང་བྱེད་སྟངས་རིམ་པ་དེ་ད་ཡི་གེ་མགོ་དེ་ནས་རྩ་བ་དེ་ནས་མར་འགྲོ་སོང་བ་དེ་རེད་ཤག་དེ་ནས་དེའི་གཞུག་གུ་དེ་ལ། ད་སྨོན་ལམ་གྱི་ཚིག་དེ་རེད། སྨོན་ལམ་གྱི་ཚིག་བསྔོ་བ་དེ། བསྔོ་བ་བྱེད་ཡ་དེ། རྗེ་རིན་པོ་ཆེ་ཁོ་རང་གི་བསྔོ་བ་བྱེད་ཡ་དེ། བསྔོ་བ་བྱེད་ཡ་དེ་ག་རེ་རེད་ཟེར་ན། རང་གི་ཡིད་ལ་གོམས་པར་བྱ་ཕྱིར་དང་། སྐལ་བཟང་གཞན་ལ་ཕན་པར་བྱ་བའི་ཕྱིར། རྒྱལ་བ་དགྱེས་པའི་ཡོངས་སུ་རྫོགས་པའི་ལམ། གོ་སླའི་ངག་གིས་བཤད་པའི་དགེ་བ་འདིས། འགྲོ་བ་ཀུན་ཀྱང་རྣམ་དག་ལམ་བཟང་དང་། འབྲལ་མེད་གྱུར་ཅིག་ཅེས་བྱའི་སྨོན་ལམ་འདེབས། བྱས་ཙང་ད་རྗེ་བདག་ཉིད་ཆེན་པོ་ཁོ་རང་གིས་སྐྱེ་བ་མང་པོ་ཅིག་དང་། སྐྱེ་བ་མང་པོ་ཅིག་ལ་ཡང་ཡིད་ལ་གོམས་བསྡད་ཡག་གི། ད་བྱང་ཆུབ་ཀྱི་སེམས་དང་ཡང་དག་པའི་ལྟ་བ། རེད་བ། ཡང་དག་པའི་ལྟ་བ་བྱང་ཆུབ་ཀྱི་སེམས་དེ་གོམས་པ་དེ། དེ་ཡང་ནས་ཡང་དུ་གོམས་ཡག་གི་ཆེད་དུ། རེད་བ། བྱང་ཆུབ་ཀྱི་སེམས་དེ་ཡང་ནས་གོམས་ཡག་ཆེད་དུ། ཡང་དག་པའི་ལྟ་བ་དེ་ད་རྒྱུད་ལ་སྐྱེས་པ་ཡིན་ཙང་ད་དེ་གོམས་ཡག་གི་ཆེད་དང་། དེ་ནས་སྐལ་བ་བཟང་པོ་བསོད་ནམས་ཡོད་དེ་ཉིད་སྐལ་ལྡན་གྱི་གདུལ་བྱ་རྣམས་ལ་ཡང་ཕན་པར་བྱ་བའི་ཕྱིར་གཅིག་བྱས། རང་ཉིད་ཀྱིས་གོམས་པར་བྱ་བའི་ཕྱིར་གཅིག་བྱས། དེ་ནས་སྐལ་བཟང་གཞན་ལ་ཡང་ཕན་ཐོགས་ཡོང་བའི་ཕྱིར་གཅིག་བྱས། དེ་ནས་རྒྱལ་བ་ཤཱཀྱ་ཐུབ་པའི་གི་ཐུགས་དགྱེས་པ་ཡོང་ཡག་གི་ཆེད་དུ། ཐུགས་དགྱེས་པ་ཡོང་ཡག་གི་ཆེད་དུ། རེད་བ། ཐུགས་དགྱེས་པ་ཡོང་ཡག་གི་ཆེད་དུ། དེ་ནས་ཡོངས་སུ་རྫོགས་པའི་ལམ་རིམ། སྐྱེས་བུ་ཆེ་ཆུང་ལྔ་དང་བཅས་པ། སྐྱེས་བུ་ཆུང་ངུ། སྐྱེས་བུ་འབྲིང་། སྐྱེས་བུ་ཆེན་པོ། དེའི་ནང་ནས་གསང་སྔགས་རྡོ་རྗེ་ཐེག་པའི་ལམ་ཆ་ཚང་བ་ཡོངས་སུ་རྫོགས་པའི་གི་ལམ་དེ། ལམ་དེ། དཔེ་དེ་རྒྱས་པོ་མ་ཡིན་པ། དཔེ་དེ་ད་ལྟ་དེ་ལམ་རིམ་ཆེན་པོ་ན་དཔེ་རྒྱས་པོ་ཡོད་རེད་བ། ལམ་རིམ་ཆེན་པོ་དང་ལམ་རིམ་འབྲིང་པོ་སོགས་དཔེ་རྒྱས་པོ་ཚིག་རྒྱས་པོ་ཡོད་རེད་བ། ད་ལྟ་དེ་རྒྱས་པོ་མེད་པ། གོ་སླ་པོ། གོ་ལས་སླ་པོ་ངག་གི་སྒོ་ནས་བཀོད་བཞག་རྒྱུ་གཞུང་འདིའི་གི་བཀོད་པའི་དགེ་བའི་རྩ་བ་ཡོད་པ་འདི། དེ་ནས་འགྲོ་བ་སེམས་ཅན་ཐམས་ཅད། དེ་ནས་སྐྱེས་བུ་གསུམ་གྱི་ལམ་བཟང་། དེ་ནས་ཀྱི་ལམ་བཟང་པོ་སྐྱེས་བུ་ཆུང་འབྲིང་ཆེ་གསུམ་གྱི་ལམ་ལམ་རིམ་གྱི་ད་ཅིག་གི་ཉམས་ལེན་འདི་དང་འབྲལ་བ་མེད་པར་གྱུར་ཅིག་བྱས་ནས་སྨོན་ལམ་འདེབས་ཀྱི་ཡིན། ལམ་བཟང་རེད་བ། འགྲོ་བ་ཀུན་ཀྱང་ལམ་རྣམ་དག་ལམ་བཟང་དང་ཟེར་དུས་རྣམ་དག་ལམ་བཟང་ཟེར་དུས་ད་ལྟ་སྐྱེས་བུ་ཆུང་འབྲིང་ཆེ་གསུམ་གྱི་ལམ་གྱི་རིམ་པ་བཟང་པོ་ཡོད་བསྡད་པ་དེ། ཉམས་ལེན་བྱེད་ཡ་ལ་ཡ་ད་དུས་ནམ་ཡང་འབྲལ་མེད་ཀྱི་འབྲལ་བ་མེད་པའི་ཐོག་ནས་ཉམས་ལེན་བྱེད་པ་ཅིག་ཡོང་བའི་རྒྱུར་འགྱུར་བར་ཤོག་ཟེར་ནས་སྨོན་ལམ་བཏབ་ཀྱི་ཡོད། དེ་ནས་སྨོན་ལམ་བཏབ་ཀྱི་ཡོད། ད་ཁྱེད་རང་ཚོ་ཡང་དེ་ནང་བཞིན་བྱས་སྨོན་ལམ་བཏབ་ཤོག་ཟེར་བ། དེ་ཁྱེད་རང་ཚོ་ཡང་ད་ལྟ་དེ་ག་རེ་ཟེར་བ་རེད། ལམ་རིམ་དེ་ཐོས་པ་དང་ཉན་པ་དང་དེ་འདྲ་ཞུ་བའི་དགེ་བའི་རྩ་བ་ཅི་ཡོད་པ་འདི་ད་འགྲོ་བ་སེམས་ཅན་ཀུན། དེ་ནས་སྐྱེས་བུ་གསུམ་གྱི་ལམ་གྱི་རིམ་ལམ་སྐྱེས་བུ་འགྲོ་བ་ཀུན་ལ་ཡང་དེ་ནས་སྐྱེས་བུ་ཆུང་འབྲིང་ཆེ་གསུམ་གྱི་ལམ་རིམ་པ་དེ་ཉམས་ལེན་བྱེད་ཡ་ཡོང་བ་དང་རེད་བ། ཉམས་ལེན་བྱེད་མཁན་ཚོ་ཡང་དུས་ནམ་ཡང་འབྲལ་མེད་ཀྱི་ཉམས་ལེན་བྱེད་ཐུབ་པའི་གི་སྨོན་ལམ་རྒྱག་དགོས་ཀྱི་རེད། མཐའ་སྡོམ་བྱས་ན་འདི་རེད་བཞག་སྡོམ་བརྒྱབ་པས་ན། རེད་བ། ད་བསྔོ་བ་དང་བཅས་པ། ད་དེ་གི་ལམ་རིམ་བསྡུས་དོན་ཟེར་དུས་ག་ལ་ད་དེ་གི་ག་རེ་ཟེར་བ་རེད། ལམ་རིམ་ཆེན་པོ་དང་ལམ་རིམ་འབྲིང་པོ་གི་ད་སྤྲོས་བཤད་དེ་ཚོ་ཕར་དོར་ནས་ཉམས་ལེན་བྱེད་སྟངས་དེ་འདྲ་དེ་འདྲ་བྱེད་དགོས་རེད། སློབ་སྦྱོང་བྱེད་སྟངས་དེ་འདྲ་དེ་འདྲ་བྱེད་དགོས་རེད་ཟེར་བསྡུས་བསྡུས་འདྲ་པོ་གསུངས་བཞག་པའི་གཞུང་ཅིག་ཆགས་སྡོད་དུས་ག་ལ་ལམ་རིམ་བསྡུས་དོན། སློབ་སྦྱོང་བྱེད་སྟངས་ཀྱི་རིམ་པ། ད་འོག་ལ་མར་རྩ་བའི་མང་པོ་ཅིག་ལ་སློབ་སྦྱོང་བྱེད་སྟངས་སྐོར་གསུངས་སོང་ང་། ད་སློབ་སྦྱོང་བྱེད་སྟངས་སྐོར་རྒྱས་པ་ལྟ་དགོས་ཞུ་ན་རྗེ་རིན་པོ་ཆེ་ཁོ་རང་གི་རང་རྣམ་དེ། རྟོགས་བརྗོད་མདུན་ལེགས་མ་ཟེར་ཅིག་ཡོད་རེད། རྟོགས་བརྗོད་མདུན་ལེགས་མ། རྟོགས་བརྗོད་མདུན་ལེགས་མ་ཟེར་ཡ་དེ་ད་སྐབས་གསུམ་གྱི་སྡེ་ཚན་བགོས་བྱས་ནས་གསུངས་བཞག་པའི་གཞུང་ཅིག་ཡོད་རེད། རྗེ་རིན་པོ་ཆེ་ཁོ་རང་ཆུང་དུས་ནས་སློབ་སྦྱོང་བྱེད་སྟངས་ཅིག་ཡོད་རེད། ཨོ་དེ་འདྲའི་གསུངས་བཞག་པའི་གཞུང་ཅིག་ཡོད་དེ་ལ་ལྟ་དགོས་ཀྱི་ཡོད་རེད། དེ་ལ་ལྟ་བས་ན་རྗེ་རིན་པོ་ཆེ་སློབ་སྦྱོང་གང་འདྲ་གང་འདྲ་བྱས་ཡོད་མེད་རེད་བ། ཆ་ཚང་མཁྱེན་ཡ་ཅིག་རེད། དེ་གཟིགས་ན་ཡག་པོ་ཡོད་རེད། ཨོ་ཡ་ད་དེ་རིང་ཚར་སོང་། ད་དེ་གཞུང་དེ་ཚར་སོང་།